བོད་རང་སྐྱོང་ལྗོངས་མངའ་རིས་ས་ཁུལ་ལ་རྫོང་ཁག་བདུན་དང་ས་རྒྱ་སྤྱི་ལེ་གྲུ་བཞི་མ་འབུམ་གསུམ་ལྷག་མི་གྲངས་འབུམ་གཅིག་ཙམ་ཡོད། དེ་ནི་བོད་ཀྱི་རི་བོ་མཐོན་པོ་དང་ཆུ་བོ་ཆེན་པོ་ཁག་གི་རྩ་བ་ལྟ་བུ་ཡིན་པས། བོད་ཀྱི་ལོ་རྒྱུས་ཐོག་སྟོད་ཀྱི་མངའ་རིས་གངས་སུ་འཛིན་དང་འདྲ། བར་གྱི་དབུས་གཙང་རུ་བཞི་ཡུལ་བ་འདྲ། སྨད་ཀྱི་མདོ་ཁམས་སྒང་དྲུག་ཞིང་དང་འདྲ་ཞེས་གྲགས། གནས་དེ་ན་ལོ་རྒྱུས་རིང་ཞིང་རིག་གནས་ཕུན་སུམ་ཚོགས་པས་བློ་ལྡན་ཀུན་གྱི་ཡིད་དབང་འཕྲོག་འོ་ན་སྟོད་ཀྱི་མངའ་རིས་སྐོར་གསུམ་ཞེས་པ་དེ་ཅི་འདྲ་བྱུང་བ་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེ་ལེ་ཚན་དུ་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་ཞིབ་འཇུག་པ་གུ་གེ་ཚེ་རིང་རྒྱལ་པོ་ལགས་ཀྱིས་ང་ཚོ་ལ་མངའ་རིས་རིག་གནས་ཀྱི་མུ་འབྲེལ་ལེ་ཚན་ལས། སྟོད་ཀྱི་མངའ་རིས་སྐོར་གསུམ་ཞེས་པའི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས་ཁྱེད་ཀྱིས་གཟིགས་པར་དགའ་བསུ་ཞུ། གཟིགས་མོ་བ་ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་རིང་ངས་བོད་ཀྱི་ས་གནས་རིག་གནས་ཀྱི་མུ་འབྲེལ་འཆད་ཁྲིད་ལས། མངའ་རིས་རིག་གནས་ཀྱི་ནང་ཚན་སྟོད་མངའ་རིས་སྐོར་གསུམ་གྱི་སྐོར་ཞུ་གི་ཡིན། ད་ད་རེས་ག་རེ་ཟེར་ན་ངས་ཞུ་ཡག་དེ་ཨ་ནི་སྟོད་མངའ་རིས་སྐོར་གསུམ་གྱི་སྐོར་ཞུས་པ་ཡིན་ན། ཐོག་མ་མངའ་རིས་ཀྱི་ལོ་རྒྱུས་ནས་ཞུས་པ་ཡིན་ན། ད་སྟོད་མངའ་རིས་ཀྱི་ཟེར་ཡག་གི་ཐ་སྙད་དེ་ཐོག་མ་ག་འདྲས་བྱུང་ཡིན་པ་དེ་ཨ་ནི་ཤེས་དགོས་ཡག་དེ་གལ་ཆེན་པོ་ཞེ་དྲག་རེད། ཨ་ནི་སྟོད་མངའ་རིས་ཟེར་ཡག་གི་ཐ་སྙད་དེ་ག་ནས་བྱུང་བ་རེད་ཟེར་ན། དུས་རབས་10པའི་ནང་ལོགས་ནས་བྱས་བྱས་ཨ་ནི་མངའ་རིས་ཟེར་ཡག་ཐ་སྙད་དེ་བོད་ལྗོངས་ནུབ་ཕྱོགས་ས་ཁུལ་ལ་ཡོད་པ་དེ་ས་ཆ་དེ་གས་ལ་མངའ་རིས་ལབ་ཡག་དེ་དེ་ནས་བྱུང་བ་རེད། དེའི་མདུན་ལ་ག་རེ་ཟེར་ན་དུས་རབས་10པའི་གོང་ལ་སྤྱིར་བཏང་བྱས་ན་ད་བོད་ཀྱི་ཨ་ནི་ནུབ་ཕྱོགས་ལ་ཡོད་པའི་ས་ཁུལ་རྒྱ་ཆེ་དེ་གས་ཆ་ཚང་ལ་ཨ་ནི་ཞང་ཞུང་གི་ས་ཆ་ཡིན་པ་དེ་ཨ་ནི་གང་གས་མཁྱེན་གསལ་རེད། དེ་ནས་བྱས་ནས་དུས་རབས་10པ་ནས་བྱས་བྱས་ཨ་ནི་གཞི་ནས་ཨ་ནི་མངའ་རིས་ཟེར་ཡག་གི་ཐ་སྙད་དེ་བྱུང་བའི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་ད་དུས་རབས་9པ་མཇུག་བསྡུ་བ་ནས་བྱས་བྱས་ཨ་ནི་བོད་བཙན་པོ་དེ་རྩ་འཐོར་ལ་སོང་བྱས་ཨ་ནི་བོད་བཙན་པོའི་རྒྱུད་པ་ཨ་ནི་ག་རེ་རེད་ཟེར་ན་ཨ་ནི་གླང་དར་མའི་སྲས་འོད་སྲུང་རེད་བ། འོད་སྲུང་གི་ཨ་ནི་བུ་པད་ཀོར་བཙན། པད་ཀོར་བཙན་ལ་བུ་གཉིས་བྱུང་ཡོད་རེད། གཅིག་གི་མིང་ལ་ཨ་ནི་ཁྲི་བཀྲ་ཤིས་བརྩེགས་པ་དཔལ་རེད། གཅིག་ནི་ཀིརྟི་ཉི་མ་མགོན་རེད། ཨ་ནི་ཁྲི་བཀྲ་ཤིས་བརྩེགས་པ་དཔལ་དང་ཀིརྟི་ཉི་མ་མགོན་འདི་དབུས་གཙང་ལ་གནས་ཐབས་བྲལ་བྱས་ཨ་ནི་སྟོད་མངའ་རིས་ཕྱོགས་ལ་ཡར་ཕྱིན་བྱས་ཨ་ནི་འདི་ནས་བྱས་བྱས་ཨ་ནི་མངའ་རིས་ཀྱི་ཟེར་ཡག་གི་ཐ་སྙད་དེ་བྱུང་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་བོད་བཙན་པོའི་ཨ་ནི་མངའ་ཁོངས་འདི་ད་ཅིག་དབུས་གཙང་ངོས་ཕྱོགས་ལ་རྩ་རང་ནས་ཨ་ནི་སྤྱིར་བཏང་འཐོར་ཞིག་སོང་ཟིན་པ་རེད། ཨ་ནི་འདི་ཡིན་དུས་ཨ་ནི་མངའ་རིས་ཟེར་ཡག་གི་ག་རེ་ཟེར་ན་བོད་དབུས་གཙང་གི་སྲིད་ཀྱི་སྒྲིག་གཞི་ཡིན་ནའི་འདྲ། ཨ་ནི་རིག་གནས་ཡིན་ནའི་འདྲ། ཆབ་སྲིད་དང་ག་རེ་ཡིན་ནའི་ཨ་ནི་གཞུག་གུ་འདི་མཐའ་མ་མཐའ་མ་འདི་ཨ་ནི་སྟོད་ཕྱོགས་ལ་གནས་ཡོད་ཙང་ཨ་ནི་བོད་བཙན་པོའི་མངའ་ཁོངས་ཀྱི་ཨ་ནི་མཐའ་མ་འདི་མངའ་རིས་ཡིན་ལབ་ཙང་ཨ་ནི་ས་ཆ་འདི་ལ་མངའ་རིས་ལབ་པ་རེད། དེ་ཡིན་ན་ག་རེ་ཟེར་ན་མངའ་རིས་ཟེར་ཡག་དེ་སྤྱིར་བཏང་བྱས་ན་ཨ་ནི་ང་ཚོ་བོད་ཀྱི་དེབ་ཐེར་ཁག་དང་ཨ་ནི་རྒྱལ་རབས་ཀྱི་དེབ་ཐེར་ཁག་དང་ཨ་ནི་ལོ་རྒྱུས་ཀྱི་ཆོས་འབྱུང་ནང་ལོགས་ལས་ཨ་ནི་ད་འདི་སྐོར་མང་པོ་ཅིག་འཁོད་བསྡད་ཡོད་རེད། དཔེར་ན་ཆ་བཞག་ན་ཨ་ནི་ད་རྒྱལ་རབས་གསལ་བའི་མེ་ལོང་དང་ཨ་ནི་ལྷག་པར་དུ་ཨ་ནི་རྒྱ་བོད་ཡིག་ཚང་ཆེན་པོ་ཨ་ནི་མཁས་པའི་དགའ་སྟོན་འདི་གའི་ནང་ལོགས་ལ་ཨ་ནི་དུས་རབས་10པ་ནས་ཨ་ནི་མངའ་རིས་ཟེར་ཡག་དེ་བྱུང་བ་འདི་གསལ་པོ་ཞེ་དྲག་ཡོད་རེད། ད་མངའ་རིས་འདི་ག་རེ་ཟེར་ན་ས་ཆ་འདི་ས་ཁོངས་ནས་བཤད་ན་ད་ང་ཚོ་བོད་ལྗོངས་ཀྱི་ནུབ་ཕྱོགས་ལ་ཆགས་བསྡད་ཡོད་རེད། མངའ་རིས་ས་ཆ་འདི་ཨ་ནི་ནུབ་ཕྱོགས་ཀྱི་གཅིག་དང་ས་ཆ་མཐོ་ཤོས་ཅིག་ལ་ཆགས་ཡོད་ཙང་ཨ་ནི་ག་རེ་ཟེར་ན་བོད་ཀྱི་ཨ་ནི་ཏོག་ལྟ་བུ་ཨ་ནི་གྱུར་པ་ཡིན་ཙང་ཨ་ནི་ག་རེ་ཟེར་ན་མངའ་རིས་ས་ཆ་དེ་ལ་མངའ་རིས་ས་མཐོ་ཟེར་གྱི་ཡོད་རེད་ལ་སྟོད་མངའ་རིས་ཡང་ཟེར་གྱི་ཡོད་རེད། ད་འདི་ཡིན་ན་ག་རེ་ཟེར་ན་སྟོད་མངའ་རིས་ཟེར་ཡ་དེ་ལ་ཡིན་ནའི་སྤྱིར་བཏང་བྱས་ན་ཨ་ནི་ཁག་གཉིས་མངའ་རིས་ལ་མངའ་རིས་སྟོད་དང་མངའ་རིས་སྨད་ཟེར་གྱི་ཡོད་རེད། མངའ་རིས་སྟོད་དེ་ག་བ་གོ་བ་རེད་ཟེར་ན་ད་ལྟའི་མངའ་རིས་སྐོར་གསུམ་ཡོད་ས་དེ་གོ་བ་རེད། མངའ་རིས་སྨད་དེ་ག་བ་རེད་ཟེར་ན་ད་ལྟ་གཞིས་རྩེ་ཁོངས་གཏོགས་ཡིན་པའི་ཨ་ནི་སྐྱིད་རོང་གི་ས་ཆ། སྐྱིད་རོང་རྫོང་གི་ས་ཆ། ད་ལོ་རྒྱུས་ཐོག་ལ་མང་ཡུལ་ཟེར་བ་མང་ཡུལ་རྒྱལ་རབས་བྱུང་སའི་ས་ཆ་དེ་གས་ལ་ཨ་ནི་མངའ་རིས་སྨད་ལབ་པ་རེད། མངའ་རིས་སྟོད་དེ་ག་རེ་ཟེར་ན་མངའ་རིས་སྟོད་ཀྱི་ནང་ལོགས་ལ་སྟོད་ལ་དྭགས་དང་ཟངས་དཀར་དང་ཨ་ནི་གུ་གེ་དང་སྤུ་རང་ཨ་ནི་ཡ་རྩེ་ལ་འདི་གས་རྒྱལ་རབས་འདི་གས་འཁོད་པའི་ས་ཆ་དེ་གས་ལ་སྟོད་མངའ་རིས་སྐོར་གསུམ་ཟེར་ཡ་དེ་འདི་འདྲ་ཅིག་རེད། ག་རེ་ཟེར་ན་ཀིརྟི་ཉི་མ་མགོན་ཕ་གི་ལ་སླེབས་བྱས་ཨ་ནི་ཐོག་མ་ག་བ་སླེབས་པ་རེད་ཟེར་ན་ད་ལྟ་ག་རེ་ཟེར་ན་སེང་གེ་གཙང་པོ་ཡོད་རེད། སེང་གེ་གཙང་པོའི་བཞུར་རྒྱུན་ཨ་ནི་ར་ལ་མཁར་དམར་ཟེར་ས་དེ་ལ་ར་ལ་སླེབས། ར་ལ་རྒྱུད་ལ་སླེབས་བྱས་མཁར་ཅིག་བཞེངས། མཁར་དེ་ལ་ག་རེ་ཟེར་ན་ར་ལ་མཁར་དམར་ཟེར་གྱི་ཡོད་རེད། ར་ལ་མཁར་དམར་ནས་ད་ར་ལ་མཁར་དམར་འདི་གཅིག་ནི་ས་ཆ་མཐོན་པོ་བྱས། གཉིས་ནི་ག་རེ་ཟེར་ན་ད་འབྲོག་ས་བྱས། ཨ་ནི་ཁོ་ག་རེ་ཟེར་ན་ཞིང་ཁ་བཏབ་ཡག་དང་དེ་འདྲས་ཀྱི་ཆ་རྐྱེན་ཡོད་མ་རེད། དེ་ནས་བྱས་བྱས་ཨ་ནི་ག་རེ་ཟེར་ན་ཀིརྟི་ཉི་མ་མགོན་འདི་དང་ཨ་ནི་ཁོ་རང་ཚོ་ག་རེ་ཟེར་ན་གཅིག་ནི་ས་ཆ་ས་བབ་དམའ་ཙམ་དང་ཨ་ནི་ག་རེ་ཟེར་ན་ཅིག་ཞིང་ཁ་བཏབ་ཆོག་པའི་ས་ཆ་དེ་འདྲས་ཅིག་ལ་ཅིག་བཙལ་གྱི་ཡོད་རེད། བཙལ་འཚོལ་བྱེད་ཀྱི་ཡོད་རེད་ལ། གཉིས་ནི་ག་རེ་ཟེར་ན་དབུས་གཙང་དང་འབྲེལ་བ་བྱེད་ཡག་དེ་ཐག་ཉེ་ས་ཅིག་ལ་ མཛད་ནས་ཨ་ནི་མཐའ་མ་ག་པར་སླེབས་པ་རེད་ཟེར་ན། ཨ་ནི་རྨ་བྱ་གཙང་པོའི་བཞུར་རྒྱུན་གྱི་ད་ཆུ་མགོ་ཙམ་ཡིན་པས་ཨ་ནི་དཀར་གདུང་ཟེར་ས་དེ་ལ་སླེབས་བྱས། ཨ་ནི་དཀར་གདུང་ལ་ཨ་ནི་མཁར་སྐུ་མཁར་ཉིས་ཟུང་བཞེངས་པ་ནས་བྱས་བྱས་ཨ་ནི་ག་རེ་བྱས་པ་རེད་ཟེར་ན། ཨ་ནི་སྐྱིད་ལྡེ་ཉི་མ་མགོན་དེ་དེར་བཞུགས་བྱས། ཨ་ནི་སྐྱིད་ལྡེ་ཉི་མ་མགོན་དང་ཨ་ནི་ཁོང་གི་ད་ཅིག་ཕྱོགས་གཏོགས་དང་བློན་ཆེན་དང་དེ་ཚོ་གང་ག་ལ་བཞུགས་ས་དེ་ག་རེ་ཟེར་ན་དཀར་གདུང་ཟེར་ས་དེ་ལ་བཞུགས་བྱས། ཨ་ནི་མངའ་རིས་ཀྱི་ད་ཅིག་ས་ཁོངས་བསྐྱངས་ས་དང་མངའ་རིས་ཀྱི་ད་ཁོང་ག་རེ་ཟེར་ན་མངའ་རིས་ཀྱི་རྒྱལ་པོ་ཐོག་མ་དེ་ཁོང་ཆགས་བསྡད་ཀྱི་ཡོད་རེད་ལ། ཨ་ནི་ཁོང་ནས་བྱས་བྱས་ཨ་ནི་མངའ་རིས་ཟེར་ཡ་ཐ་སྙད་དེ་ཁོང་གི་སྐབས་ལ་བྱུང་བ་རེད་ལ། མངའ་རིས་ཀྱི་ས་ཁོངས་དང་མངའ་རིས་ཀྱི་མངའ་ཁོངས། མངའ་རིས་ཀྱི་ས་རྒྱ་རྒྱ་ཆེ་ཆུང་གང་ག་ལོ་ད་ཁོང་ནས་བྱས་བྱས་ཨ་ནི་གཏན་འཁེལ་བའི་བཟོ་འདྲ་ཅིག་བྱས་བྱས། ད་འདི་ནས་བྱས་བྱས་ཨ་ནི་མངའ་རིས་ཟེར་ཡ་དེ་འདི་འདྲས་སེ་བྱུང་བ་རེད། ད་ག་རེ་ཟེར་ན་མངའ་རིས་ལ་མངའ་རིས་སྟོད་ཀྱི་སྤྱི་བཏང་བྱས་པའི་ནང་ད་ང་ཚོ་ག་རེ་རེད་ཟེར་ན་སྟོད་མངའ་རིས་སྐོར་གསུམ། ད་བོད་ཀྱི་ལོ་རྒྱུས་དེབ་ཐེར་དང་ཨ་ནི་ག་རེ་རེད་ཟེར་ན་ཆོས་འབྱུང་ཁག་ནང་ལོགས་ལ་སྟོད་མངའ་རིས་སྐོར་གསུམ། བར་དབུས་གཙང་རུ་བཞི། སྨད་མདོ་ཁམས་སྒང་དྲུག་ཨ་ནི་འཁོད་བསྡད་ཀྱི་ཡོད་རེད། ད་འདི་ནང་ལོགས་ནས་སྟོད་མངའ་རིས་སྐོར་གསུམ་ཟེར་ཡ་དེ་ག་བ་རེད་ཟེར་ན། ཨ་ནི་ད་ལྟའི་བོད་ལྗོངས་ཀྱི་ནུབ་ཕྱོགས་ཡུལ་ལ་ཡོད་པའི་ས་ཆ་ས་ཁོངས་རྒྱ་ཆེན་པོ་འདི་ལ་ཨ་ནི་ལབ་བསྡད་ཀྱི་ཡོད་རེད། ད་འདི་ནས་ག་རེ་རེད་ཟེར་ན་གཙོ་ཆེ་བ་དེ་ཆུ་ཆེན་བཞི་ཡོད་རེད་བ། གླང་ཆེན་ཁ་འབབ། རྨ་བྱ་ཁ་འབབ། ཨ་ནི་སེང་གེ་ཁ་འབབ། རྟ་མཆོག་ཁ་འབབ། འདི་གྱད་འདི་ནས་ཅིག་འདི་ནས་འགོ་བཙུགས་ས་འདི་སྟོད་མངའ་རིས་ནས་འགོ་བཙུགས་བྱས་རྒྱུག་ཡོང་དགོས་པ་རེད། འདི་མིན་པའི་ཨ་ནི་ད་ཅིག་མཚོ་ཆེན་མང་པོ་ཅིག་ཡོད་རེད། མཚོ་ཡང་མང་པོ། དཔེར་ན་ཆ་བཞག་ན་མ་ཕམ་གཡུ་མཚོ་ལ་སོགས་པ། ལ་ངག་མཚོ་ལ་སོགས་པ། ཨ་ནི་ག་རེ་ཟེར་ན་གུང་རྒྱུད་མཚོ་ལ་བྱས། ཨ་ནི་སྤྲ་རི་གནམ་མཚོ་ལ་སོགས་པ་མཚོ་འདི་གྱད་མང་པོ་ཅིག་མངའ་རིས་ནས་ཡོད་ཙང་། སྟོད་མངའ་རིས་སྐོར་གསུམ་འདི་ཐོག་མ་ཨ་ནི་ཆུ་ཡི་རྫིང་ནང་བཞིན་ཡིན། དེ་ནས་བྱས་བྱས་ཆུ་འདི་གྱད་མར་ཨ་ནི་དབུས་གཙང་བརྒྱུད་བྱས། ད་ཡར་ཀླུང་གཙང་པོ་ཕྱོགས་དབུས་གཙང་འདི་གྱད་བརྒྱུད་བྱས་མར་ཕྱིན་བྱས། ཨ་ནི་མཐའ་མ་དེ་ཨ་ནི་ཁམས་ངོས་ཕྱོགས་ལ་འགྲོ་དུས་ཨ་ནི་ག་རེ་ཟེར་ན། བར་དབུས་གཙང་རུ་བཞི་དེ་ཡུར་བུ་ནང་བཞིན་དང་། ཨ་ནི་སྨད་མདོ་ཁམས་སྒང་དྲུག་འདི་གྱད་གང་ག་ལོག་ཟེར་ན་ག་རེ་ཟེར་ན་ཞིང་ཁ་ནང་བཞིན་ཡིན། འདི་འདྲས་ཀྱི་ཅིག་ལོ་རྒྱུས་ཀྱི་ནང་ལོགས་ལ་འཁོད་ཡོད་རེད་ལ། དོན་དངོས་ཐོག་ལ་ད་ག་རང་ཆགས་བསྡད་ཀྱི་ཡོད་རེད། སྟོད་མངའ་རིས་ལ་རི་བོ་ཧི་མ་ལ་ཡ་དང་གངས་ཏི་སེ། མ་ཕམ་གཡུ་མཚོ། བོད་ཀྱི་ཁམས་པ་བཞི་སྟེ། སུ་ཏི་རི་སྐྱེས་ཆུ་མགོ་གླང་ཆེན་ཁ་འབབ་དང་། ཡར་ཀླུང་གཙང་པོའི་ཆུ་མགོ་རྟ་མཆོག་ཁ་འབབ། ཆུ་བོ་གངྒཱའི་ཆུ་མགོ་རྨ་བྱ་ཁ་འབབ། ཧིན་རྡུ་ཆུ་བོའི་ཆུ་མགོ་སེང་གེ་ཁ་འབབ་བཅས་ཡོད། གནས་དེ་ལ་དུས་རབས་10པའི་གོང་དུ་ཞང་ཞུང་ཟེར། དེ་ནས་བོད་བཙན་པོའི་རྒྱལ་རྒྱུད་སྐྱིད་ལྡེ་ཉི་མ་མགོན་གྱིས་རྒྱལ་སྲིད་བཟུང་བ་ནས་མངའ་རིས་ཞེས་པའི་མིང་ཐོགས་པའི་སྐོར་གསུངས་ཡོད། འོ་ན་མངའ་རིས་ཀྱི་ས་ཆ་དེ་སྐོར་གསུམ་དུ་དབྱེ་ཚུལ་དེ་ཅི་འདྲ་རེད་ཟེར་ན། ཨ་ནི་སྟོད་མངའ་རིས་སྐོར་གསུམ་འདི་ག་རེ་རེད་ཟེར་ན། ད་ཐོག་མ་ག་རེ་ཟེར་ན་སྐོར་གསུམ་ཟེར་ཡ་འདི་ཡིག་ཆ་དང་ཅིག་གནའ་སྔ་མོའི་ཨ་ནི་ཡིག་ཆ་ཁག་ཡིན་ནའི་འདྲ། ལོ་རྒྱུས་དེབ་ཐེར་ནང་ལོགས་ལ་ཡིན་ནའི་འདྲ། ཨ་ནི་ཆོས་འབྱུང་དང་གང་ག་གི་ནང་ལོགས་ལ་སྟོད་མངའ་རིས་སྐོར་གསུམ། སྟོད་མངའ་རིས་སྐོར་གསུམ་ཟེར་ཡ་འདི་འཁོད་བསྡད་ཀྱི་ཡོད་རེད་ལ། མངའ་རིས་རང་ནས་ཨ་ནི་མངའ་རིས་ཀྱི་མི་འདི་གྱད་ད་ང་ཚོ་སྟོད་མངའ་རིས་སྐོར་གསུམ་གྱི་མི་ཡིན་ཟེར་གྱི་ཡོད་རེད། དབུས་གཙང་ངོས་ནས་ཆ་བཞག་པ་ཡིན་ན་ད་སྟོད་ནས་ཡོང་མཁན་འདི་གྱད་ལ་ད་ཁོང་སྟོད་མངའ་རིས་སྐོར་གསུམ་གྱི་ནི་མི་རེད་ཟེར་གྱི་ཡོད་རེད། ད་ང་ན་སྟོད་མངའ་རིས་སྐོར་གསུམ་ཟེར་ཡ་འདི་ག་རེ་རེད། འདི་ཤེས་དགོས་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་སྟོད་མངའ་རིས་སྐོར་གསུམ་ཟེར་ཡ་འདི་ག་རེ་རེད་ཟེར་ན། ཐོག་མ་ཨ་ནི་ད་གིན་མདུན་ལ་ཞུས་པ་ནང་བཞིན་རེད། ཨ་ནི་སྐྱིད་ལྡེ་ཉི་མ་མགོན་དེ་སྟོད་མངའ་རིས་ལ་སླེབས་བྱས། ཨ་ནི་སྐྱིད་ལྡེ་ཉི་མ་མགོན་གྱི་ག་རེ་ཟེར་ན་ཁོང་གི་ཅོག་རོ་བཟའ་ཡི་ཨ་ནི་བཙུན་མོ་འདི་ཨ་ནི་ཅོག་རོ་བཟའ་རེད་བ། ཨ་ནི་ཅོག་རོའི་བཙུན་མོ་ཅོག་རོ་བཟའ་ཨ་ནི་ཁོང་གིས་འདི་བྱས་བྱས་ག་རེ་ཟེར་ན་འཇིག་རྟེན་མཐུན་འཇུག་བྱུང་བྱས། ཨ་ནི་ག་རེ་རེད་ཟེར་ན་བུ་གསུམ་བྱུང་ཡོད་རེད། བུ་གསུམ་དེ་ཆེ་དེ་ག་རེ་ཟེར་ན་དཔལ་ལྡན་རིག་པ་མགོན་བྱས། འབྲིང་བ་དེ་བཀྲ་ཤིས་མགོན་བྱས། ཆུང་བ་དེ་ལྡེ་གཙུག་མགོན་བྱས། ད་འདི་གའི་ནང་ལོགས་ནས་ཨ་ནི་ག་རེ་ཟེར་ན་ད་ཁོང་གིས་ད་བོད་བཙན་པོའི་ག་རེ་ཟེར་ན་ལོ་རྒྱུས་ཀྱི་སློབ་གསོ་ཅིག་བསླབ་བྱ་ལེན་བྱས། དཔེར་ན་འདི་མ་བྱས་པ་ཡིན་ན་ད་བོད་བཙན་པོའི་སྐབས་ལ་འོད་སྲུང་དང་ཡུམ་བརྟན་གཉིས་བར་ལ་ཨ་ནི་འགལ་བ་བྱུང་རེད་བ། དམག་བརྒྱབ་འཁྲུག་པ་བྱུང་བྱས། ཨ་ནི་སྤྱིར་བཏང་དབུས་གཙང་ངོས་ཕྱོགས་ལ་ཞེ་དྲག་འཁྲུག་ཨ་ནི་ཐ་ན་ཨ་ནི་མི་སེར་གྱི་འབངས་གྱེན་ལོག་བྱས་བྱས། ཨ་ནི་བོད་བཙན་པོ་འཛམ་གླིང་དང་ད་ཅིག་ཡ་གླིང་དབུས་མ་ལ་སྐད་གྲགས་ཡོད་པའི་ཨ་ནི་བོད་བཙན་པོའི་ཨ་ནི་རྒྱལ་རབས་འདི་ཨ་ནི་འདི་ཅིག་རྩ་འཐོར་དུ་སོང་བ་འདི་ཁོང་གིས་བསླབ་བྱ་ལེན་བྱས། ད་གལ་སྲིད་ངས་གལ་སྲིད་བུ་གསུམ་དེ་ཨ་ནི་ཆེན་པོ་ཆགས། ཨ་ནི་རྒྱལ་རྒྱུད་འཛིན་དུས་ཨ་ནི་ཁོང་གསུམ་གྱིས་ད་ཅིག་ཕར་ཚུར་ལ་ཅིག་དམག་རྒྱག་ཡ་དང་། ཨ་ནི་ས་ཆ་ལ་མ་འཆམ་པ་དང་། རྒྱུ་དངོས་པོ་ལ་མ་འཆམ་པ་དང་དེ་འདྲ་ཡོང་གི་རེད་བསམ་བྱས། ཨ་ནི་ག་རེ་ཟེར་ན་ཁོང་གིས་ས་ཆ་དེ་སྟོད་མངའ་རིས་དེ་ད་ཁོང་གི་མངའ་ཁོངས་རེད་བ། སྟོད་མངའ་རིས་ཀྱི་བོད་བཙན་པོའི་ཅིག་རྒྱུད་པས་དབང་བསྒྱུར་བྱས་པའི་མངའ་ཁོངས་ཀྱི་ཨ་ནི་ཁག་གསུམ་ལ་བགོ་བཤའ་བརྒྱབ་བྱས། ཆེ་བ་དེ་ག་རེ་ཟེར་ན། བུ་ཆེ་བ་དཔལ་ལྡན་རིག་པ་མགོན་ལ་ད་ལྟ་ག་རེ་ཟེར་ན་མར་ཡུལ་གྱི་ས་ཆ། མར་ཡུལ་ཟེར་ན་ག་རེ་ཟེར་ན་ད་ལྟ་ལ་དྭགས་བྱས། སྦལ་ཏི་བྱས། ལ་དྭགས་བྱས། ཨ་ནི་སྟོག་དང་དཀར་སྐྱིད་དང་ད་འདི་གྱད་ཆ་ཚང་ཚུད་བསྡད་ཡོད་རེད། དེ་ནས་ག་རེ་ཟེར་ན་བུ་རྒན་པ་དེ་དཔལ་ལྡན་རིག་པ་མགོན་བྱས། བུ་འབྲིང་བ་བཀྲ་ཤིས་མགོན་དེ་སྤུ་རང་ལ་མུ་མཐུད་ནས་ཕ་ཤུལ་བུ་འཛིན་བྱས་བྱས་དབང་བསྒྱུར་བྱས་བསྡད་ཡོད་རེད། དེ་ནས་བུ་ཆུང་བ་དེ་ལྡེ་གཙུག་མགོན་དེ་ཟངས་དཀར། ད་ལྟ་ཟེར་ན་ད་ཟངས་དཀར་ཟེར་རྒྱལ་རབས་འདི་ཨ་ནི་ཅིག་རྒྱལ་པོ་བྱས་རྗེས་ཟངས་དཀར་གྱི་ས་ཆ་ལ་ཟངས་དཀར་སྒོ་གསུམ་དང་ཨ་ནི་སྤི་ཏི་སྤི་ལྕོག་ལ་སོགས་པའི་ད་ས་ཆ་དེ་གྱད་གང་ག་ལོག་ལ་དབང་བསྒྱུར་བྱས་རྗེས་ཨ་ནི་སྟོད་མངའ་རིས་སྐོར་གསུམ་ཟེར་ཡ་དེ་ཐོག་མར་དེ་འདྲས་ཅིག་བྱུང་བ་རེད། ག་རེ་ཟེར་ན་ལ་དྭགས་དེ་གྱད་སྐོར་བྱས་རྗེས་ཟངས་དཀར་དེ་སྐོར་བྱས་རྗེས་སྤུ་རང་དེ་སྐོར་བྱས་རྗེས། དེ་ཡིན་ཙང་ཨ་ནི་སྟོད་མངའ་རིས་སྐོར་གསུམ་དེ་བུ་གསུམ་གྱིས་ཟིན་པའི་ས་ཆ་གསུམ་པོ་འདི་ལ་སྟོད་མངའ་རིས་སྐོར་གསུམ་ཟེར་ཡ་ཐོག་མ་འདི་འདྲས་ཅིག་ཆགས་པ་རེད་ལ། ཨ་ནི་སྟོད་ཀྱི་མགོན་གསུམ་ཡང་ཟེར་གྱི་ཡོད་རེད། མོའུ་འགལ་དང་མགོན་ནི་མགོན་རེད་བ། སྟོད་ཀྱི་མགོན་གསུམ། སྟོད་ཀྱི་མངའ་རིས་སྐོར་གསུམ་ཟེར་ཡ་དེ་འདི་འདྲས་བྱས་རྗེས་ཨ་ནི་ལོ་རྒྱུས་སུ་དངོས་སུ་ཆགས་རྗེས་ཨ་ནི་དེ་ཅིག་ཨ་ནི་བོད་ཀྱི་ལོ་རྒྱུས་ཐོག་ལ་སྐད་གྲགས་ཡོད་པའི་སྟོད་མངའ་རིས་སྐོར་གསུམ་ཟེར་ཡ་དེ་འདི་འདྲས་ཅིག་བྱུང་བ་རེད། ད་སྟོད་མངའ་རིས་སྐོར་གསུམ་ནང་ལོགས་ནས་ཨ་ནི་སྤུ་རང་གི་རྒྱལ་རྒྱུད་དེ་ནང་ལོགས་ལ་ག་རེ་ཟེར་ན་ཐོག་མ། ཨ་ནི་སྐྱིད་ལྡེ་ཉི་མ་མགོན་བྱས། སྐྱིད་ལྡེ་ཉི་མ་མགོན་གྱི་བུ་འབྲིང་བ་བཀྲ་ཤིས་མགོན་རེད་བ། བཀྲ་ཤིས་མགོན་ལ་ག་རེ་ཟེར་ན་བུ་གཉིས་བྱུང་ཡོད་རེད། གཅིག་ལ་ཨ་ནི་ཁོ་རེ་རེད་བ། མངའ་བདག་ཁོ་རེ་ཟེར། ད་སྤུ་རང་གི་ལོ་རྒྱུས་ཐོག་ལ་སྐད་གྲགས་ཡོད་པའི་མངའ་བདག་ཁོ་རེ་བྱས། དེ་ནས་ག་རེ་ཟེར་ན་མངའ་བདག་སོ་ངེ། མངའ་བདག་ཟེར་ཡ་དེ་ག་རེ་ཟེར་ན་མངའ་རིས་ཀྱི་བདག་པོ་རེད་བ། ཨ་ནི་རྒྱལ་པོ་ལ་གོ་དགོས་རེད། ཨ་ནི་མངའ་བདག་ཁོ་རེ་དང་མངའ་བདག་སོ་ངེ་གཉིས་བྱུང་ནས་ཨ་ནི་མངའ་བདག་ཁོ་རེ་སྤུ་རང་མུ་མཐུད་ནས་ཅིག་དབང་བསྒྱུར་བྱས། མངའ་བདག་སོ་ངེ་དེ་ག་རེ་ཟེར་ན་ཨ་ནི་གླང་ཆེན་གཙང་པོའི་བཞུར་རྒྱུན་ད་ལྟ་རྩབ་རང་མཁར་ཡོད་ས་ལ་ཕེབས་རྗེས་ཨ་ནི་གུ་གེ་གི་རྒྱལ་རབས་ཅིག་བཙུགས་རྗེས་ཨ་ནི་གུ་གེ་རྒྱལ་པོའི་ཐོག་མ་དེ་ཨ་ནི་སོ་ངེ་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ག་རེ་ཟེར་ན་སོ་ངེ་དེ་ཨ་ནི་ཚེ་སྟོད་ལ་ཨ་ནི་གུ་གེ་གི་ཅིག་རྒྱལ་པོ་བྱས་རྗེས་ཨ་ནི་སྐྱོང་བ་དང་ས་ཆ་སྐྱོང་བ་དང་སོགས་པ་དང་ཅིག་བྱུང་བ་རེད་དེ། གཉིས་ཨ་ནི་གཞུག་གུ་ལ་ཚེ་མཇུག་དེ་ཁོང་ག་རེ་ཟེར་ན་རབ་ཏུ་བྱུང་རྗེས་ཨ་ནི་ཁོང་གི་མཚན་ལ་ད་ང་ཚོ་བོད་ཀྱི་ལོ་རྒྱུས་ཐོག་ལ་སྐད་གྲགས་ཡོད་པའི་ཨ་ནི་ལྷ་བླ་མ་ཡེ་ཤེས་འོད་ཟེར་ཡ་དེ་ཁོང་ཡིན་བསྡད་ཀྱི་ཡོད་རེད། དེ་ནས་བྱས་རྗེས་ཨ་ནི་ག་རེ་ཟེར་ན་ད་སྤུ་རང་གི་འདི་ནང་ལོགས་ནས་རྒྱལ་རྒྱུད་ནང་ལོགས་ནས་རྒྱལ་རྒྱུད་གཉིས་སོང་རེ་ཆགས་རོགས། གུ་གེ་དང་ག་རེ་ཟེར་ན་སྤུ་རང་རེད་དེ། ཡིན་ནའི་ག་རེ་ཟེར་ན་ད་འདི་གཉིས་སྤྱིར་བཏང་བྱས་ན་ས་མཚམས་གཅིག་ས་མཚམས་དང་མཐའ་མཚམས་དེ་འདི་འདྲས་བཟོས་བྱས་རྒྱལ་པོ་རང་ཡིན་ཟེར་ས་ཆ་ལོགས་ཀ་ལ་བྱས་འདི་འདྲས་བྱུང་ཡོད་མ་རེད། ག་རེ་ཟེར་ན་ཁོ་གཉིས་སྤྱིར་བཏང་བྱས་ན་གཅིག་གྱུར་རང་བྱས་བསྡད་པའི་སྟོད་མངའ་རིས་སྐོར་གསུམ་ནང་ལོགས་ནས་སྤུ་རང་གི་སྐོར་དེ་གཅིག་གྱུར་རང་བཟོ་འདྲ་ཅིག་རེད། ནང་ལོགས་ལ་མ་གཞི་རྒྱལ་ཁག་གཉིས་རེད་དེ། ཡིན་ནའི་གཅིག་གྱུར་རང་བྱས་བྱས་འདི་འདྲས་སུ་བསྡད་ཡོད་རེད། ད་འདི་ནས་བྱས་བྱས་ཨ་ནི་གཞུག་གུ་ལ་ཨ་ནི་ད་ག་རེ་ཟེར་ན་བཀྲ་ཤིས་མགོན་གྱི་བུ་ལ་ག་རེ་ཟེར་ན། བུ་ལྷ་སྡེ་རེད་བ། ཨ་ནི་མངའ་བདག་ག་རེ་ཟེར་ན་ཁོ་རེ་དང་སོ་ངེ་བྱས། ཨ་ནི་མངའ་བདག་ཁོ་རེ་གི་བུ་ལྷ་སྡེ་བྱས། ལྷ་སྡེ་གི་བུ་ག་རེ་ཟེར་ན་ཨ་ནི་འོད་སྡེ་རེད་བ། འོད་སྡེ་དང་ཨ་ནི་བུ་གསུམ་བྱུང་ཡོད་རེད། བུ་གསུམ་ཆ་ལ་སྐད་གྲགས་ཆེན་པོ་ཞེ་དྲག་རེད། བྱས་ཙང་འོད་སྡེ་དེ་ག་རེ་ཟེར་ན་ཨ་ནི་གུ་གེ་བརྒྱུད་བྱས་ལ་དྭགས་ལ་ཕྱིན་བྱས་དམག་བརྒྱབ། ཨ་ནི་གཞུག་གུ་ག་རེ་ཟེར་ན་ལ་དྭགས་གར་ལོག་གི་ཨ་ནི་དམག་གིས་ཨ་ནི་ཟིན་བྱས་རེད་བ། ཨ་ནི་ཁོང་བཀྲོངས་པ་རེད་རེད་བ། ཨ་ནི་ཁོང་གིས་ག་རེ་ཟེར་ན་འོག་མ་གཉིས་ཡོད་རེད་བ། གཅིག་ག་རེ་ཟེར་ན་ཨ་ནི་ང་ཚོ་བོད་ཀྱི་ལོ་རྒྱུས་ཐོག་ལ་སྐད་གྲགས་ཡོད་པའི་བྱང་ཆུབ་འོད་རེད། གཅིག་ནི་ཞི་བ་འོད་རེད། ལྷ་བཙུན་ཞི་བ་འོད་རེད་བ། ཕོ་བྲང་བྱང་ཆུབ་འོད་ཟེར་དང་ལྷ་བཙུན་ཞི་བ་འོད་རེད། ཕོ་བྲང་ཟེར་ཡ་དེ་རྒྱུ་མཚན་ཡོད་རེད། ག་རེ་ཟེར་ན་ཁོ་སྲིད་ཀྱི་ཅིག་དབང་སྒྱུར་བྱེད་མཁན་ཅིག་ཡིན་ཙང་མདུན་ལ་ཕོ་བྲང་བྱང་ཆུབ་འོད་བརྒྱབ་བཞག་ཡོད་རེད། གཅིག་ནི་ག་རེ་ཟེར་ན་བཙུན་པ་ཡིན་ཙང་ལྷ་བཙུན་ཞི་བ་འོད་ཟེར་འདི་འདྲས་ཅིག་འདོན་ཡོང་དགོས་པ་རེད། ད་འདི་ནས་ག་རེ་ཟེར་ན་ཨ་ནི་ཞི་བ་འོད་དང་ཅིག་ཕོ་བྲང་བྱང་ཆུབ་འོད་དེ་ག་རེ་ཟེར་ན། དེ་སྟོད་མངའ་རིས་ཀྱི་ད་ལྟ་གུ་གེ་ཡོད་སའི་ས་ཆ་དེ་ལ་སླེབས་བྱས་རེད་བ། ཨ་ནི་གུ་གེ་གི་ད་མཐོ་གླིང་ཡིན་རྐྱང་ཡ་དང་མཐོ་གླིང་དང་འབྲེལ་བ་ཡོད་པའི་ཨ་ནི་མཁར་དེ་གས་ཨ་ནི་མཐོ་གླིང་གི་ལྷོ་ཕྱོགས་ལ་མཁར་གསུམ་ཡོད་རེད། ད་ཁོང་ཚོ་སྤྱིར་བཏང་བྱས་ན་བསྡད་ས་དེ་དེ་བསྡད་བྱས་ལྷ་བླ་མ་ཡེ་ཤེས་འོད་ནས་བཟུང་བྱས་དེ་བསྡད་ཀྱི་ཡོད་རེད། དེ་ནས་བྱས་བྱས་ཨ་ནི་དབང་སྒྱུར་ཅིག་བྱས་སྟོད་མངའ་རིས་ལ་ད་སྟོད་མངའ་རིས་ཀྱི་གུ་གེ་ལ་དབང་སྒྱུར་བྱས་ཡ་དེ་ཁོང་རེད་ལ། ཨ་ནི་ཁོང་དེ་སྐད་གྲགས་ཆེན་པོ་ཞེ་དྲག་རེད། དཔེར་ན་ཆ་བཞག་པ་ཡིན་ན་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཚུར་ཅིག་བོད་ལ་གདན་འདྲེན་ཞུ་དུས་ཨ་ནི་བྱང་ཆུབ་འོད་དང་འབྲེལ་བ་ཤུགས་ཆེན་པོ་ཡོད་རེད། ནག་ཚོ་ལོ་ཙཱ་བ་དང་ཅིག་ཨ་ནི་རྒྱ་བརྩོན་བརྩོན་འགྲུས་སེང་གེ་རྒྱ་གར་ལ་བཏང་བྱས་ཨ་ནི་ལོ་ཙཱ་བ་རིན་དེ་ག་རེ་ཟེར་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་འདྲེན་ཞུས་པ་རེད་བ། དེ་ག་རེ་ཟེར་ན་1842་ལོ་ལ་དངོས་སུ་གདན་འདྲེན་ཞུ་དུས་ཨ་ནི་བོད་ཀྱི་དེབ་ཐེར་དང་བཀའ་ཐང་ཕ་ཇོ་བུ་ཇོ་དང་འདི་མིན་པའི་ཨ་ནི་བོད་ཀྱི་ལོ་རྒྱུས་དེབ་ཐེར་མང་པོ་ཅིག་ནང་ལོགས་ལ་སྤྱིར་བཏང་བྱས་ན་དེ་ག་རེ་ཟེར་ན། བྱང་ཆུབ་འོད་ལ་ག་རེ་གསུང་གི་ཡོད་རེད་ཟེར་ན་བོད་ཀྱི་རྒྱལ་པོ་ཟེར་ལབ་ཀྱི་ཡོད་རེད། བོད་ཀྱི་རྒྱལ་པོ་ཨ་ནི་བྱང་ཆུབ་འོད་ཀྱིས་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་འདྲེན་ཞུས་བྱས་མང་ནང་ལ་ཨ་ནི་རྟ་དཀར་པོ་100་མི་དཀར་པོ་100་ཨ་ནི་ཅིག་དུང་ཆེན་དང་རྒྱ་གླིང་དང་མང་པོ་ཅིག་གཟབ་རྒྱས་བྱས་བྱས་ཨ་ནི་གདན་འདྲེན་ཞུས་པ་དེ་གས་འཁོད་ཡོང་དུས་ད་ཁོང་ལ་ག་རེ་ཟེར་ན་བོད་ཀྱི་རྒྱལ་པོ་ཟེར་དུས་ཨ་ནི་ཁོང་ག་རེ་ཟེར་ན་དེ་དུས་ཨ་ནི་རྒྱལ་ཚབ་བྱས་བྱས་ད་མངའ་རིས་ཀྱི་གུ་གེ་འདི་གས་སྐྱོང་གི་ཡོད་པ་འདི་གཏན་འཁེལ་རེད་ཤག་རེད་བ། དེ་ནས་བྱས་བྱས་ཨ་ནི་ད་འདི་གཞུག་གུ་ལ་ཨ་ནི་ད་ག་རེ་ཟེར་ན་ལྷ་སྡེ་གི་ད་ལྟ་ག་རེ་ཟེར་ན་འོད་སྡེ་གི་ཨ་ནི་བུ་གསུམ་བྱུང་ཡོད་རེད། ད་འདི་བུ་གསུམ་བྱུང་དེ་གལ་ཆེན་པོ་ཞེ་པོ་རེད། གཅིག་ནི་ག་རེ་ཟེར་ན་བཙན་སྲུང་ཟེར་ཡོད་རེད། བཙན་སྲུང་གིས་མུ་མཐུད་ནས་ཕ་ཤུལ་བུ་འཛིན་བྱེད་ཅིང་སྤུ་རང་ལ་སྐྱོང་བ་རེད། བུ་གཉིས་པ་འདི་ལ་རྩེ་ལྡེ་ཟེར་ཡོད་རེད། རྩེ་ལྡེ་དེ་ག་རེ་ཟེར་ན་གུ་གེ་ལ་སླེབས་བྱས་དབང་སྒྱུར་བྱས་བྱས་ད་ཁོང་ག་རེ་རེད་ཟེར་ན་ད་ལྟ་གུ་གེ་རྩབ་རང་མཁར་ཟེར་ནའི་འདྲ། གུ་གེ་ཇོ་བདག་པོའི་མཁར་ལྐོག་ཟེར་ས་འདི་ད་ཁོང་ནས་འགོ་བཙུགས་བྱས་ཨ་ནི་ ག་རེ་ཟེར་ན་འདི་རུ་བཞུགས་བྱས་ཨ་ནི་གུ་གེ་རྒྱལ་རབས་ཀྱི་ད་ཐོག་མ་འགོ་བཙུགས་ས་དེ་ད་ཁོང་ནས་འགོ་བཙུགས་ཀྱི་འདུག་གདན་ས་དེ་ཁོང་གི་གདན་ས་དེ་ད་ག་རང་ལ་ཇོ་དྭགས་པོ་མཁར་སྐོར་ལ་བསྡད་ཡོད་རེད་ལ། དེ་ནས་བྱས་བྱས་ཨ་ནི་སྟོད་མངའ་རིས་དེ་ད་ཁོང་གིས་ཅིག་བསྐྱངས་བྱས་རེད་བ། ཨ་ནི་རྩེ་ལྡེ་དེ་ཅིག་བྱས། དེ་ནས་ག་རེ་ཟེར་ན་བྲག་བཙན་ཟེར་ཡ་དེ་ཨ་ནི་ཡ་རྩེ་ལ་ཕྱིན་བྱས་ཡ་རྩེ་གི་རྒྱལ་རབས་དེ་བྲག་བཙན་ནས་བྱུང་ཡོད་ཙང་། ཨ་ནི་སྤུ་རང་གི་རྒྱལ་རྒྱུད་ནང་ལོགས་ནས་ཡང་ག་རེ་ཟེར་ན་རྒྱལ་ཁག་གསུམ་ནས་བཟོ་འདྲ་ཅིག་རེད་བ། གཅིག་སྤུ་རང་རང་བྱས། གཅིག་གུ་གེ་བྱས། གཅིག་ཡ་རྩེ་བྱས། འོ་ད་དེ་གྱད་བྱས་བྱས་དེ་གྱད་གསུམ་ག་རེ་ཟེར་ན་མངའ་ཁོངས་གཅིག་ཨ་ནི་སྟོད་མངའ་རིས་སྐོར་གསུམ་ནང་ལོགས་ནས་དེ་གྱད་གསུམ་མངའ་ཁོངས་གཅིག་ལ་དྭགས་ནི་གཅིག་ཡིན་པ་རེད་བ། ཟངས་དཀར་བྱས། ཟངས་དཀར་ནང་ལོགས་ལ་སྤྱིར་བཏང་བྱས་ན་རྒྱལ་ཁག་གཉིས་ཡོད་རེད། གཅིག་ཟངས་ལ་ཟེར་ཡོད་རེད། གཅིག་ཟངས་ལ་རྒྱལ་པོ་ཟེར་ཡོད་རེད། གཅིག་དཔའ་གཏུམ་རྒྱལ་པོ་ཟེར་ཡོད་རེད། ཨ་ནི་ལ་དྭགས་ནང་ལོགས་ལ་ད་རྒྱལ་ཕྲན་དང་དེ་འདྲ་མང་པོ་ཅིག་བྱུང་ཤག་སྤྱིར་བཏང་ད་ད་གིན་ཞུས་པ་ནང་བཞིན་སྟོད་མངའ་རིས་སྐོར་གསུམ་ཟེར་ཡ་ཐོག་མའི་སྟོད་མངའ་རིས་སྐོར་གསུམ་དེ་ག་རེ་རེད་ཟེར་ན། ཨ་ནི་ལ་དྭགས་གཅིག་བྱས། ཟངས་དཀར་གཅིག་བྱས། ཨ་ནི་གུ་གེ་སྤུ་རང་ཡ་རྩེ། ཨ་ནི་དེ་གྱད་གསུམ་ཡིན། མཐུན་པའི་ཨ་ནི་སྐོར་གཅིག་ཡིན་པས། ཨ་ནི་སྟོད་མངའ་རིས་སྐོར་གསུམ་ཟེར་ཡ་དེ་ས་ཆ་ཡི་རྒྱ་ཆེན་པོ་ཞེ་དྲག་ཡོད་རེད་ལ། ཨ་ནི་སྐད་གྲགས་ཆེན་པོ་ཞེ་དྲག་ཡོང་བ་དེ་ཐོག་མ་འགོ་བཙུགས་ཡ་དེ་དེ་ནས་འགོ་བཙུགས་པ་རེད། མངའ་རིས་ཀྱི་རྒྱལ་པོ་ཐོག་མ་སྤྱི་ལྡེ་ཉི་མ་མགོན་ལ་བུ་གསུམ་ཡོད་པ་དེ་ཆེ་བ་དཔལ་གྱི་མགོན་ལ་མང་ཡུལ་ལམ་ལ་སྟོད་དང་། འབྲིང་བ་བཀྲ་ཤིས་མགོན་ལ་སྤུ་ཧྲེང་། ཆུང་བ་ལྡེ་གཙང་མགོན་ལ་ཟངས་དཀར་གྱིས་སྤྲོད་ནས་བདག་དབང་དུ་གྱུར་པའི་ཡུལ་ཁག་གསུམ་པོ་ལ་མངའ་རིས་སྐོར་གསུམ་ཞེས་གྲགས། དེ་ནས་དཔལ་གྱི་མགོན་ལས་ལ་སྟོད་རྒྱལ་རྒྱུད་དང་། བཀྲ་ཤིས་མགོན་ལས་སྤུ་ཧྲེང་རྒྱལ་རྒྱུད། ལྡེ་གཙང་མགོན་ལས་ཟངས་དཀར་རྒྱལ་རྒྱུད་བྱུང་། དེ་ཡང་སྤུ་ཧྲེང་རྒྱལ་རྒྱུད་ལས་ཡ་རྩེ་རྒྱལ་རྒྱུད་དང་གུ་གེ་རྒྱལ་རྒྱུད་མཆེད་པའི་སྐོར་གསུངས་ཡོད། འོ་ན་མངའ་རིས་ལ་ཁྱད་ཆོས་ལྡན་པའི་རིག་གནས་ཤུལ་བཞག་ཅི་འདྲ་ཡོད་ཀྱི་རེད་ཟེར་ན། ད་གཞུག་གུ་ལ་ཨ་ནི་དུས་རབས་17་ཙམ་གྱི་ཨ་ནི་ཅིག་ལོ་རབས་30་ཙམ་ལ་ཨ་ནི་གུ་གེ་རྒྱལ་པོ་དེ་སྤྱིར་བཏང་ཉམས་ཉེས་སུ་ཕྱིན་པ་རེད་བ། དེ་ནས་བྱས་བྱས་ཨ་ནི་ག་རེ་ཟེར་ན་ལ་དྭགས་ཀྱིས་ཨ་ནི་མངའ་རིས་ཁྱོན་ཡོངས་ལ་ལོ་50་ཙམ་ཅིག་དབང་བསྒྱུར་བྱས། དེ་གཞུག་གུ་ལ་ཨ་ནི་ག་རེ་ཟེར་ན་རྒྱལ་དབང་ལྔ་པ་ཆེན་པོ་དང་དེ་འདྲས་ཀྱི་ཅིག་སོག་པོ་ཏཱ་ལའི་ཧན་ལ་སོགས་པ་སྡེ་སྲིད་སངས་རྒྱས་རྒྱ་མཚོས་ཨ་ནི་ག་རེ་ཟེར་ན་སོག་པོ་དགའ་ལྡན་ཚེ་དབང་དེ་ག་རེ་ཟེར་ན་ཁོང་གཙང་བཀྲ་ཤིས་ལྷུན་པོའི་གྲྭ་པ་རེད། དེ་ཅིག་གྲྭ་པ་ལོག་བྱས་ཨ་ནི་སྟོད་མངའ་རིས་ལ་ཡར་དམག་དཔོན་བྱས་བྱས་བཏང་བྱས་ཨ་ནི་ལ་དྭགས་ལ་དམག་བརྒྱབ། ལ་དྭགས་ལ་དམག་བརྒྱབ་པའི་གཞུག་གུ་ལ་ཨ་ནི་འདི་སྔོན་ལ་གུ་གེས་སྐྱོང་མྱོང་བའི་ས་ཆ་དེ་གྱད་གང་ག་ལོ་ག་རེ་ཟེར་ན་བོད་སྡེ་པ་གཞུང་གི་ཨ་ནི་མངའ་ཁོངས་སུ་བཙུད། དེ་ནས་བྱས་བྱས་ཨ་ནི་སྟོད་མངའ་རིས་སྐོར་གསུམ་ད་སྡེ་པ་གཞུང་གི་གཞུང་ཡིག་ཁག་ནང་ལོགས་ལ་སྟོད་མངའ་རིས་སྐོར་གསུམ་སྟོད་མངའ་རིས་སྐོར་གསུམ་ཟེར་འདོན་ཡོང་གི་ཡོད་རེད། དེའི་སྐབས་དེ་དུས་ཀྱི་སྟོད་མངའ་རིས་སྐོར་གསུམ་དེ་གནའ་སྔ་མོའི་ཅིག་སྟོད་མངའ་རིས་སྐོར་གསུམ་ཆེན་པོའི་སྐབས་ཀྱི་སྟོད་མངའ་རིས་སྐོར་གསུམ་ལ་ལབ་ཀྱི་ཡོད་མ་རེད། ག་རེ་རེད་ཟེར་ན་སྐབས་དེ་དུས་རུ་ཐོག་ཅིག་སྐོར་ཅིག་རེད། རུ་ཐོག་མཚོ་ཡིས་བསྐོར་བ་དང་། གུ་གེ་གཡའ་ཡིས་བསྐོར་བ་དང་། སྤུ་རང་གངས་ཀྱིས་བསྐོར་བ། འདི་གྱད་གསུམ་ལ་སྟོད་མངའ་རིས་སྐོར་གསུམ་སྟོད་མངའ་རིས་སྐོར་གསུམ་ཟེར་ཡ་དེ་ད་ག་རེ་ཟེར་ན་ལོ་རྒྱུས་ཀྱི་སྟོད་མངའ་རིས་སྐོར་གསུམ་དེ་བསྡུར་བ་ཡིན་ན་ས་རྒྱ་ཆུང་རུ་ཞེ་དྲག་ཕྱིན་པ་རེད་དེ། ཨ་ནི་ག་རེ་ཟེར་ན། གཅིག་ནི་ས་རྒྱ་ཆུང་རུ་ཕྱིན་པ་རེད། གཉིས་ནི་མི་འབོར་དང་གང་ཅིའི་ཐོག་ལ་ཡིན་ནའི་ད་ཆུང་རུ་ཞེ་དྲག་ཕྱིན་བསྡད་ཡོད་རེད། མི་འབོར་ཡང་ཉུང་རུ་ཕྱིན་བསྡད་ཡོད་རེད། ཨ་ནི་ས་རྒྱ་ཡང་ཞེ་དྲག་རྒྱ་ཆུང་རུ་ཕྱིན་བསྡད་ཡོད་རེད། དེ་དུས་ཀྱི་སྟོད་མངའ་རིས་སྐོར་གསུམ་ཟེར་ཡ་དེ་ག་པར་གོ་དགོས་རེད་ཟེར་ན་ད་ལྟ་གོང་ལ་ཞུས་པ་དེ་གྱད་རེད། དེ་ནས་བྱས་བྱས་ད་ག་རེ་ཟེར་ན་ཨ་ནི་59་ནས་བྱས་བྱས་ད་སྟོད་མངའ་རིས་ཀྱི་ད་ལྟ་ས་ཅིག་འདི་བཙུགས་པ་རེད་བ། ག་རེ་ས་གནས་ཀྱི་སྲིད་གཞུང་བཙུགས་རྗེས་ཨ་ནི་སྟོད་མངའ་རིས་ལ་རྫོང་ཁག་ག་རེ་ཟེར་ན་རྫོང་ཁག་བདུན་ཙམ་ཅིག་ཡོད་རེད། ཨ་ནི་མཚོ་ཆེན་རྫོང་བྱས། སྒེར་རྩེ་རྫོང་བྱས། དགེ་རྒྱས་རྫོང་བྱས། འདི་གྱད་ལ་ཤར་ཕྱོགས་ཀྱི་རྫོང་ཁག་གསུམ་ཟེར་ཡོད་རེད། དེ་ནས་རུ་ཐོག་བྱས། སྒར་བྱས། ཨ་ནི་རྩ་མདའ་བྱས། རྩ་མདའ་ཟེར་ཡ་དེ་དངོས་གནས་བྱས་ན་རྫོང་ཁག་གཉིས་རེད་བ། གཅིག་རྩ་བྲང་རྫོང་རེད། གཅིག་མདའ་བ་རྫོང་རེད། དེ་གཉིས་གང་གཉིས་རྫོང་ཁག་དེ་གཉིས་ཟླ་སྒྲིལ་བཏང་བྱས་རྩ་མདའ་རྫོང་ཟེར་ལབ་པ་རེད། དེ་ནས་ག་རེ་ཟེར་ན་སྤུ་རང་རྫོང་བྱས། ཨ་ནི་འདི་གྱད་ག་རེ་ཟེར་ན་རྫོང་ཁག་བདུན་ཆགས་བསྡད་ཡོད་རེད་ལ། ཨ་ནི་ས་ཆའི་སྤྱིར་བཏང་རྒྱ་ཆེ་ཆུང་འདི་ག་ཚོད་ཡོད་རེད་ཟེར་ན། ཨ་ནི་སྤྱི་ལེ་རེད་བ། ཕིང་ཕང་མི་སྤྱི་ལེ་གྲུ་བཞི་མ་ཁྲི་33་ཙམ་ཅིག་ཡོད་རེད། མི་འབོར་ནི་ཁྲི་8་ལྷག་ཙམ་ཅིག་ཡོད་རེད། དེ་འདྲས་བྱས་བྱས་ད་ག་རེ་རེད་ཟེར་ན། ཨ་ནི་སྟོད་མངའ་རིས་ཟེར་ཡ་འདི་ག་པར་ལབ་དགོས་རེད་ཟེར་ན། ད་ད་ལྟ་འདི་འདྲས་ཅིག་ཡིན་པའི་ས་ཆ་ཅིག་ལ་ཞུ་དགོས་པ་རེད། ད་འདི་ནང་ལོགས་ནས་སྤྱིར་བཏང་བྱས་ན་སྟོད་མངའ་རིས་སྐོར་གསུམ་གྱི་ཅིག་ཨ་ནི་ཐོན་སྐྱེད་ངོས་ནས་བཤད་ནའི་འདྲ། རིག་གནས་ངོས་ནས་བཤད་ནའི་འདྲ། ལུགས་སྲོལ་དང་གོམས་གཤིས་ངོས་ནས་བཤད་ནའི་འདྲ། ཨ་ནི་སྤྱིར་བཏང་བྱས་ན་ཁག་ག་རེ་རེད་ཟེར་ན་གསུམ་ཙམ་ཞིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་བྱང་ཐང་གི་འབྲོག་པའི་ཁུལ་ལ་འབྲོག་པ་རེད་བ། བྱང་ཡུལ་འབྲོག་རོང་གསུམ་ཟེར། སྟོད་མངའ་རིས་སྐོར་གསུམ་ནང་རང་ནས་བྱས་པ་ཡིན་ན་ཡུལ་འབྲོག་རོང་གསུམ་ཟེར་ལབ་བསྡད་ཡོད་རེད། ཨ་ནི་འབྲོག་པ་དེ་ག་པར་གོ་བ་རེད་ཟེར་ན། ཨ་ནི་བྱང་ཐང་གི་ད་མཚོ་ཆེན་བྱས་བྱས། ཨ་ནི་འབྲོང་པ་བྱས། མཚོ་ཆེན་བྱས། ད་ལྟ་ག་རེ་ཟེར་ན་སྒེར་རྩེ་བྱས། དགེ་རྒྱས་བྱས། ཨ་ནི་རུ་ཐོག་གི་བྱང་ཕྱོགས་དང་རུ་ཐོག་གི་ཤར་ཕྱོགས་ཀྱི་ནི་ས་ཆ་ཁག་ཅིག་འདི་གྱད་གང་ག་ལོག་ལ་བྱང་འབྲོག་བྱང་འབྲོག་ཟེར་ལབ་བསྡད་ཀྱི་ཡོད་རེད། དེ་ནས་ག་རེ་ཟེར་ན་ཨ་ནི་ཡུལ་པ། ཡུལ་པ་དེ་མང་ཆེ་དེ་ཨ་ནི་རུ་ཐོག་གི་ལྷོ་ཕྱོགས་དང་རུ་ཐོག་གི་ནུབ་ཕྱོགས་ཀྱི་ས་ཆ་ཁག་ཅིག་བྱས། དེ་ནས་གར་ཤན་བྱས་ཡོད་ས་དེ་བྱས། ཨ་ནི་གར་ཤན་ད་ལྟ་གར་གཙང་པོ་ཡོད་བཞུར་རྒྱུན་གྱི་དེ་གཞུང་ཆ་ཚང་དེ་བྱས། དེའི་ནང་ལོགས་ལ་ད་ལྟ་ག་རེ་ཟེར་ན་ད་ཨ་ནི་ ད་ལྟ་འདི་སྔོན་ལ་ག་རེ་ཟེར་ན་འབུམ་པ་དཔོན་གྱི་ཁོངས་གཏོགས་ཡིན་པས། ཨ་ནི་གླང་ཆུ་དང་ཨ་ནི་གཙོས་གཙོས་དང་ཨ་ནི་ག་རེ་ཟེར་ན་རྒྱ་སྨུག་དང་འདི་གས་གང་ག་ལོག་ཨ་ནི་སྒར་གྱི་ནང་ལོགས་ལ་ཚུད་དེ་ཡོད་རེད། དེ་ནས་ག་རེ་ཟེར་ན། འདི་གས་གང་ག་ལོག་སྒར་བྱས། སྒར་རྫོང་བྱས། དེ་ནས་ག་རེ་ཟེར་ན་རྩ་མདའ་རྫོང་བྱས། དེ་ནས་སྤུ་རང་རྫོང་བྱས། འདི་གས་གང་ག་ལོག་ལ་ག་རེ་ཟེར་ན་ནུབ་ཕྱོགས་ཀྱི་རྫོང་ཁག་བཞི། ནུབ་ཕྱོགས་རྫོང་ཁག་བཞིའི་ནང་ལོགས་ལ་སྒར་དང་སྤུ་རང་དེ་སྤྱིར་བཏང་ཡུལ་པ་བཟོ་འདྲ་ཞིག་ཆགས་བསྡད་ཡོད་རེད། ཨ་ནི་རྩ་མདའ་དང་ཨ་ནི་སྤུ་རང་དེ་ག་རེ་ཟེར་ན་རོང་པ། རོང་པའི་ཡུལ། རོང་ས་དེ་འདྲ་ཅིག་ཡིན་ཙང་ཨ་ནི་ཡུལ་འབྲོག་རོང་གསུམ་དེ་འདྲ་ཅིག་དབྱེ་བ་ཕྱེ་ཡོང་གི་ཡོད་རེད། ད་འདི་ག་རེ་ཟེར་ན་ད་ལྟ་མངའ་རིས་ཨ་ནི་སྟོད་མངའ་རིས་སྐོར་གསུམ་གྱི་ས་ཆ་འདི་ནི་ག་རེ་ཟེར་ན་རིག་གནས་ཕུན་སུམ་ཚོགས་པོ་ཡིན་པ་འདི་ག་རེ་ཟེར་ན་གུ་གེ་རྒྱལ་རབས་ཀྱི་སྐབས་ལ་བསྐྲུན་བསྡད་པའི་རིག་གནས་འདི་ཕུན་སུམ་ཚོགས་པོ་ཞེ་དྲག་ཡོད་རེད། གུ་གེ་རྒྱལ་རབས་འདི་ག་རེ་ཟེར་ན་ལོ་ངོ་ཨ་ནི་700ལྷག་ཙམ་ཅིག་བསྡད་པའི་རྒྱལ་རབས་ཅིག་རེད། ཨ་ནི་ད་ས་ཆ་འདི་ལ་དཔེར་ན་ཆ་བཞག་པ་ཡིན་ན་ད་བྱང་འབྲོག་ངོས་ཕྱོགས་ལ་ཆ་བཞག་པ་ཡིན་ན་ད་ཨ་ནི་སྐབས་གཅིག་ལ་ད་མོན་ཟེར་ཡག་ཅིག་བྱུང་འདུག་བ། ཨ་ནི་མོན་གྱི་དེ་མོན་དུར་ལ་སོགས་པ་མོན་གྱི་ཅིག་དུར་ས་དང་མོན་གྱི་ཐོ་བོ་ལ་མོན་གྱི་མཁར་དང་ཅིག་མོན་གྱི་གསེར་དངོས་པོ་འཕྲོག་པ་ཟེར་ཡག་དང་ཨ་ནི་ཅིག་བྲག་གོང་གི་བྲག་གི་ལོགས་ལ་བརྐོས་པའི་རི་མོ་མང་པོ་ཅིག་ལྷ་འདྲེ་རི་མོ་ཟེར་གྱི་ཡོད་རེད། དེ་འདྲས་དང་ཨ་ནི་ཅིག་ཨ་ནི་སེམས་ཅན་རི་དྭགས་མང་པོ་ཅིག་འབྲོང་དང་རྐྱང་དང་གནའ་བ་དང་ལྷག་པར་དུ་གཙོད་ལ་སོགས་པའི་དེ་འདྲས་མང་པོ་ཞེ་དྲག་ཡོད་རེད། བྱང་འབྲོག་ནས་བཤད་ན་ཨ་ནི་འདི་ནས་ག་རེ་ཟེར་ན་ད་རུ་ཐོག་ངོས་ཕྱོགས་ལ་ཨ་ནི་རུ་ཐོག་ཤན་པའི་མཁར་ཟེར་མཁར་ཆེན་པོ་འདི་ཡོད་རེད་ལ། ཨ་ནི་རུ་ཐོག་ལྷུན་གྲུབ་ཆོས་སྡེ་གླིང་གི་དགོན་པ་དེ་ཨ་ནི་སྐད་གྲགས་ཆེན་པོ་ཞེ་དྲག་ཡོད་རེད། དེ་ནས་རྩ་མདའ་ངོས་ཕྱོགས་ནས་བཤད་པ་ཡིན་ན་ད་རྩ་མདའ་ད་ལྟ་གུ་གེ་ཇོ་བདག་པོའི་མཁར་གོ་བ་དང་ཁྱུང་ལུང་དངུལ་མཁར་གྱི་མཁར་ཡིན་ནའི་འདྲ། ཟླ་བ་མཁར་དང་སྡོང་པོ་མཁར་དང་ཨ་ནི་དེ་མིན་པའི་ཨ་ནི་རྡོ་ཤང་གི་མཁར་དང་ཨ་ནི་མཁར་རྩེ་གི་བྲག་རྫོང་མཁར་ལ་སོགས་པ་ཨ་ནི་མཁར་དེ་གས་ཧ་ཅང་མང་པོ་ཡོད་རེད་ལ། ཨ་ནི་དེ་མིན་པའི་ཨ་ནི་ལྷ་ཁང་ཡང་མང་པོ། དཔེར་ན་ཆ་བཞག་ན་ད་སྟོད་མངའ་རིས་ཀྱི་ལོ་རྒྱུས་ཐོག་ལ་སྐད་གྲགས་ཧ་ཅང་ཆེ་བའི་ཨ་ནི་མཐོ་གླིང་གི་ལྷ་ཁང་དང་ཨ་ནི་སྤུ་རང་ལ་ཡོད་པའི་འཁོར་ཆགས་ཀྱི་ཅིག་ལྷ་ཁང་དང་འཁོར་ཆགས་དགོན་པ་རེད་བ། མཐོ་གླིང་དགོན་པ་དང་འཁོར་ཆགས་དགོན་པ་རེད་བ། ཨ་ནི་དེ་མིན་པའི་ཨ་ནི་རྩ་མདའི་རྒྱུད་དེ་གི་ས་ཆ་དེ་གཅིག་དང་དམིགས་བསལ་གྱི་ཁྱད་ཆོས་ཡོད་པའི་ཨ་ནི་ཅིག་ས་ཆ་ཞིག་ཡིན་ཙང་དེ་མངའ་རིས་སྐད་ལ་གྲུ་ས་ཟེར་གྱི་རེད། གྲུ་ས་དེ་ག་རེ་ཟེར་ན་ཅིག་རྡོ་ཁྱོན་ནས་མེད་པའི་ཨ་ནི་ས་ཆ་རི་གང་ག་ལོག་དེ་འདྲས་ཀྱི་ཅིག་ཧ་ཅང་ཡ་མཚན་ཅན། ཁ་ཅིག་གླང་ཆེན་གྱི་གཟུགས། ཁ་ཅིག་སེམས་ཅན་སྣ་མིན་སྣ་ཚོགས་ཀྱི་གཟུགས་ཀྱི་དབྱིབས་ཡོད་པའི་ཨ་ནི་ས་ཆ་དེ་ཡིན་ན་ག་རེ་ཟེར་ན་དེ་འདྲས་ཅིག་རྒྱ་མཚོའི་འོག་ནས་ཐོན་ཡོང་བའི་ས་ཆ་དེ་འདྲས་ཅིག་མཐོང་རྒྱུ་ཡོད་རེད། འོ་འདི་མིན་པའི་ད་ག་རེ་ཟེར་ན་ཨ་ནི་ད་ལྟ་མདུན་ལ་ཞུས་པ་ནང་བཞིན་རེད། ཨ་ནི་གསེར་སྔོག་པའི་ཤུལ་དེ་འདྲས་ཡོད་རེད་ལ། ཨ་ནི་ག་རེ་ཟེར་ན་ད་ལྷག་པར་དུ་ཨ་ནི་ད་སྐབས་དེ་དུས་ག་རེ་ཟེར་ན་ཕུག་པའི་ཅིག་མཆོད་ཁང་ཡིན་ནའི་འདྲ། ལྷ་ཁང་ཡིན་ནའི་འདྲ། དེ་འདྲས་མང་པོ་ཡོད་རེད་ལ། དེ་ཚོའི་ནང་ལོགས་ལ་ལྡེབས་རིས་རྙིང་པ་ཧ་ཅང་མང་པོ་ཡིན་པ། དེ་མིན་པའི་ཨ་ནི་གུ་གེ་གི་ད་ཤོན་དེ་སྐད་གྲགས་ཆེན་པོ་ཞེ་དྲག་རེད། ཨ་ནི་ཤོན་ལས་མང་པོ་ཡོད་རེད། རུ་ཐོག་གི་ཤོན། གུ་གེ་གི་ཤོན། ལ་དྭགས་ཀྱི་ཤོན། ཨ་ནི་སྤུ་རང་གི་ཤོན། ཨ་ནི་ཤོན་དེ་ཁག་མི་འདྲ་བ་མང་པོ་ཡོད་པ་དང་། སྤྱི་ཡོངས་ནས་བྱས་ན་ཤོན་རེད་དེ། ཡིན་ན་ཡང་ནང་གསེས་ཤིག་དབྱེ་བས་ན་དེ་འདྲས་སུ་དབྱེ་རྒྱུ་ཡོད་པ། ཤོན་དེ་ག་རེ་ཟེར་ན་ཤོན་སྣ་19ཡོད་པ་དང་། དེ་འདྲས་ཨ་ནི་རིག་གནས་ཕུན་སུམ་ཚོགས་པོ་ཞེ་དྲག་ཡོད་རེད། ཨ་ནི་ག་རེ་ཟེར་དེ་མིན་པའི་གླུ་དང་ཨ་ནི་གར་ལ་སོགས་པ། གླུ་ལ་སོགས་པ་དེ་གས་གང་ག་ལོག་ཧ་ཅང་གི་ཕུན་སུམ་ཚོགས་པོ་ཞེ་དྲག་བསྟན་རྒྱུ་ཡོད་པ་ཅིག་རེད་ལ། ད་ཅིག་འབྲོག་པ་ནས་ཆ་བཞག་པ་ཡིན་ན་འབྲོག་ཕྱོགས་ནས་འདི་ན་ཨ་ནི་རྟ་རྒྱུག་ཡག་དང་རྟ་རྩལ་འགྲན་ཡག་དང་། ཨ་ནི་འདི་མིན་པའི་ད་ཅིག་དུས་ཆེན་ཡང་སྣ་མིན་སྣ་ཚོགས་མང་པོ། དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་རུ་ཐོག་ལ་གཞས་པ་གཞས་མ་ཟེར་ཅིག་འཁྲབ་ཡག་ཅིག་ཡོད་རེད། འདི་འཁྲབ་ཡོང་དུས་ཨ་ནི་རུ་ཐོག་གི་དུས་ཆེན་སྐབས་ལ་ཨ་ནི་གཞས་པ་གཞས་མ་འཁྲབ་ཡག་དང་། ཨ་ནི་མཐོ་གླིང་གི་མཐོ་གླིང་གསེར་ཚོགས་ཟེར་ཡག་དང་། ཨ་ནི་ཅིག་བཀྲ་ཤིས་སྒང་གི་སྨོན་ལམ་ཆེན་པོ་ཟེར་ཡག་འདི་འཁྲབ་ཡོང་དུས་དེ་ཚོ་བྱས། འདི་མིན་པའི་ཨ་ནི་སྤུ་རང་ལ་ཡིན་ན་ད་འཁོར་ཆགས་ཀྱི་འཁོར་ཆགས་གནམ་མཐོང་ཟེར་ཡག་གི་དུས་སྟོན་འདི་རྒྱ་ཆེན་པོ་ཞེ་དྲག་དང་། ཨ་ནི་ཅིག་གཏིང་ཟབ་པོ་དང་ཞེ་དྲག་ཕུན་སུམ་ཚོགས་པོ་ཞེ་དྲག་ཡོད་རེད། དེ་ཚོ་གང་ག་ལོག་ག་རེ་ཟེར་ན་སྟོད་མངའ་རིས་ཀྱི་ཁྱད་ཆོས་ལྡན་པའི་རིག་གནས་དང་། སྟོད་མངའ་རིས་ཀྱི་ཁྱད་ཆོས་ལྡན་པའི་ཨ་ནི་ཅིག་ག་རེ་ཟེར་ན་ཨ་ནི་ལུགས་སྲོལ་ཡིན་ནའི་འདྲ། གོམས་གཤིས་ཡིན་ནའི་འདྲ། དེ་ཚོ་ཧ་ཅང་གི་ཅིག་ས་ཆ་གཞན་དག་དང་མ་འདྲ་བའི་ཨ་ནི་ཁྱད་ཆོས་ཡོད་པ་དེ་འདྲས་མང་པོ་ཞེ་དྲག་ཡོད་རེད། དུས་རབས་17པའི་སྐབས་ཀྱི་རི་ཐང་མཚོ་ཡིས་བསྐོར་བ་དང་། སྤུ་ཧྲེང་གངས་ཀྱིས་བསྐོར་བ། གུ་གེ་གཡའ་ཡིས་བསྐོར་བ་ཞེས་པའི་མངའ་རིས་སྐོར་གསུམ་ནི། དེའི་གོང་གི་མངའ་རིས་སྐོར་གསུམ་ལས་ཁྱབ་རྒྱ་ཧ་ཅང་ཆུང་། ད་ལྟ་མངའ་རིས་ལ་ཡུལ་འབྲོག་རོང་གསུམ་ཡོད་ཅིང་། མོན་གྱི་འཕྲོག་པ་དང་ལྷ་འདྲེའི་རི་མོ། གུ་གེ་གནའ་ཤུལ། མཐོ་ལྡིང་དགོན་པ། རྩ་མདའི་གྲུ་ས་སོགས་ཕྱི་ཕྱོགས་རིག་གནས་ཀྱང་མང་། རུ་ཐོག་གཞས་པ་གཞས་མ། མངའ་རིས་ཤོན་སོགས་ཀྱང་སྐད་གྲགས་ཆེ་བའི་སྐོར་གསུངས་ཡོད། ལེ་ཚན་རྗེས་མའི་ནང་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་ཞིབ་འཇུག་པ་གུ་གེ་ཚེ་རིང་རྒྱལ་པོས་ང་ཚོ་ལ་གནས་ཆེན་གངས་རིན་པོ་ཆེའི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས། སྐུ་ཉིད་ཀྱིས་དུས་ཐོག་ཏུ་གཟིགས་པར་དགའ་བསུ་ཞུ། ད་སྟོད་གངས་རིན་པོ་ཆེ་ཟེར་ཡག་དེ་ག་པར་ཡོད་རེད་ཟེར་ན། སྟོད་མངའ་རིས་ཀྱི་ས་ཆའི་ལྟེ་གནས། ད་ད་ལྟ་རྫོང་ཁག་ཟེར་ན་ སྤུ་རང་རྫོང་གི་ཁོངས་གཏོགས་ལ་འཁེལ་གྱི་ཡོད་རེད། དང་ཨ་ནི་ཅིག་གནས་མཚོ་མ་ཕམ་གཡུ་མཚོ་གི་བྱང་ངོས་ཕྱོགས་ལ་ཆགས་བསྡད་ཡོད་རེད། ད་གངས་རིན་པོ་ཆེ་དེ་འདུག་སེ་དབྱིབས་ཅིག་བལྟས་པ་ཡིན་ན་ཨ་ནི་ཤེལ། ལེ་ཚན་སྔོན་མའི་ནང་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་ཞིབ་འཇུག་པ་ཐུབ་དཀའ་ཚེ་རིང་རྒྱལ་པོ་ལགས་ཀྱིས་ང་ཚོ་ལ། བྱང་ཐང་འབྲོག་པ་ལ་མི་དང་མི་ཡི་བར་འདྲ་མཉམ་གྱི་ལྟ་བ་ཤུགས་ཆེན་པོ་ཡོད་པས། རང་ཁེ་གཞན་ཕམ་གྱི་ཚོང་གཉེར་ལ་དང་དོད་ཆེན་པོ་མེད་ཀྱང་། བྱང་ཚྭ་ལྷོ་ལ་འདྲེན་པ་དང་མངའ་རིས་ཀྱི་ཁུ་ལུ་སོགས་ཕྱི་ལ་འཚོང་བའི་སྐབས། ཡིད་ཆེས་དྲང་བདེན་གྱིས་ཚོང་གཉེར་བྱེད་པའི་སྐོར་འཆད་ཁྲིད་གནང་ཡོད། འོ་ན་མངའ་རིས་ཀྱི་ཁ་སྐད་དེ་མདོ་དབུས་ཁམས་གསུམ་གྱི་གང་གི་ཁོངས་སུ་གཏོགས་པ་དང་། དེ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེ་ལེ་ཚན་དུ་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་ཞིབ་འཇུག་པ་གུ་གེ་ཚེ་རིང་རྒྱལ་པོ་ལགས་ཀྱིས་ང་ཚོ་ལ་མངའ་རིས་ཀྱི་ཡུལ་སྐད་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས། ཁྱེད་ཀྱིས་དུས་ལྟར་གཟིགས་པར་དགའ་བསུ་ཞུ། མངའ་རིས་སྐོར་གསུམ་འདི་ག་རེ་རེད་ཟེར་ན། ཨ་ནི་ག་བ་ཡོད་རེད་ཟེར་ན། ད་ང་ཚོ་བོད་ལྗོངས་ཀྱི་ནུབ་ཕྱོགས་ལ་ཆགས་ཡོད་རེད། ཨ་ནི་ད་ང་ཚོ་ག་རེ་རེད་ཟེར་ན། ང་ཚོ་ལ་མངའ་རིས་མི་ལ་དབུས་གཙང་གི་མི་ཡིས་ག་རེ་ཟེར་རེད་ཟེར་ན། སྟོད་པ་སྟོད་པ་ཟེར་རེད། སྟོད་པ་ཟེར་ཡ་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་ས་ཆ་མཐོན་པོ། ཨ་ནི་འཛམ་གླིང་ཡང་སྟེང་གི་ས་ཆ་མཐོ་ཤོས་དེ་ལ་ཆགས་ཡོད་ཙང་སྟོད་པ་ཟེར་ཡོད་རེད། ཨ་ནི་མངའ་རིས་སྐད་ལ་སྤྱིར་བཏང་ཟེར་ན། ཨ་ནི་མི་མང་ཆེ་གིས་སྟོད་པ་སྐད་སྟོད་པ་སྐད་ཟེར་ལབ་ཡོད་རེད། ད་མངའ་རིས་སྐད་དེ་ག་རེ་ཟེར་ན། སྤྱི་ཡོངས་ནས་བཤད་པ་ཡིན་ན། ད་མངའ་རིས་སྐད་དེ་ག་གི་ཁོངས་གཏོགས་ལ་འདུ་གི་ཡོད་རེད་ཟེར་ན། ཨ་ནི་ད་ང་ཚོ་ག་རེ་ཟེར་ན། དབུས་གཙང་གི་སྐད་དང་ཁམས་སྐད། ཨ་ནི་ཨ་མདོ་སྐད། ཨ་ནི་སྤྱིར་བཏང་ཡུལ་སྐད་ཆེན་པོ་གསུམ་གྱི་ནང་ལོགས་ནས་དབུས་གཙང་གི་སྐད་ནང་ལོགས་ལ་བཞག་གི་ཡོད་རེད་ལ། ཨ་ནི་དབུས་གཙང་གི་སྐད་དེ་དང་ཡུལ་སྐད་དེ་དང་ཐག་ཉེ་བོ་ཞེ་དྲག་ཡོད་རེད། ད་ཡིན་ནའི་ག་རེ་ཟེར་ན། མངའ་རིས་ད་ལྟ་ཨ་ནི་བྱང་ཐང་གི་འབྲོག་ཕྱོགས་ལ་ཆ་མཚོན་ན། ཨ་ནི་བྱང་ཐང་འབྲོག་པ་འདི་ལ་ཨ་ནི་ཁག་གཉིས་དབྱེ་རྒྱུ་ཡོད་རེད། ག་རེ་ཟེར་ན། འབྲོག་སྡེ་གཅིག་དང་ཁམས་སྡེ་གཅིག་ཁག་གཉིས་དབྱེ་རྒྱུ་ཡོད་རེད། ཡིན་ནའི་ད་ག་རེ་ཟེར་ན། འབྲོག་སྡེ་འདི་སྐད་དེ་མངའ་རིས་སྟོད་པ་རང་གི་སྐད་རྒྱག་གི་ཡོད་རེད། ཁམས་སྡེ་འདི་སྐད་ཀྱིས་ཁམས་ཀྱི་སྐད་རྒྱག་གི་ཡོད་རེད། ད་དཔེར་ན་ཆ་བཞག་ན། ཨ་ནི་སྒེར་རྩེ་རེད་བ། ད་ལྟ་མངའ་རིས་ཀྱི་སྒེར་རྩེ་རྫོང་ལ་ཡོད་པའི། ཨ་ནི་སྒེར་རྩེ་རྫོང་གི་ད་ལྟ་བྱང་ཕྱོགས་ལ་ཡོད་པའི་བྲག་ཕུག་དང་རྔོག་རུ་དང་དེ་བརྒྱུད་གང་ག་ལོག་ཁམས་སྐད་རྒྱག་གི་ཡོད་ཙང་། ཨ་ནི་ཁོ་ཚོ་ཁམས་སྡེ་རེད། ཨ་ནི་སྒེར་རྩེ་སྒེར་གྱི་ནས་བཤད་ན། ད་ལྟ་སྒེར་གྱི་བྱས། ཨ་ནི་ཡག་ར་དང་དེ་ཡས་གང་ལོག་ག་རེ་ཟེར་ན། ཁམས་སྡེ་ཡིན་ཙང་ཁོ་ཚོས་ཁམས་སྐད་རྒྱག་གི་ཡོད་རེད། ཨ་ནི་ཁམས་སྐད་དཔེར་ན་ཆ་བཞག་ན། སྒེར་རྩེ་སྐད་ནང་ལོགས་ལ་མིག་ལ་མྱིག་ཟེར་ཡ། མིང་ལ་ཉིང་ཟེར་ཡ། མི་ལ་ཉི་ཟེར་ཡ་ཡ་ད་ཡོད་རེད་བ། དེ་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་དུས་རབས་ཨ་ནི་18ནང་ལོགས་ལ། ཨ་ནི་འདི་གྱད་ག་རེ་ཟེར་ན། ཐོག་མ་མཚོ་སྔོན་གྱི་སྒེར་རྩེ་ཟེར་ཡ་ལུང་པ་འདི་ནས། སྒེར་རྩེ་རུས་སྒེར་རྩེ་ཡིན་པའི་མི་ཚང་བདུན་སྟོད་མངའ་རིས་ལ་ཡར། སྟོད་མངའ་རིས་གངས་རིན་པོ་ཆེ་དང་མཚོ་རིན་པོ་ཆེ་མཇལ་ཁ་ལ་བཅར་འདུག་བ། བཅར་རྗེས་ཨ་ནི་ག་རེ་ཟེར་ན། གངས་རིན་པོ་ཆེ་ལ་མཆོད་མཇལ་ཞུས། མཚོ་རིན་པོ་ཆེ་ལ་མཆོད་མཇལ་ཞུས་རྗེས། ཨ་ནི་ཁོང་ཚོ་ལོག་འགྲོ་དུས། སྒེར་རྩེ་ཡོད་ས་ས་ཆ་དེ་བརྒྱུད་རྗེས་ལོག་འགྲོ་དུས། ཨ་ནི་ད་ལྟ་སྒེར་རྩེ་ཡོད་ས་ས་ཆ་དེ་དངོས་འབྲེལ་བྱས་ན། ས་ཆ་དེ་སུ་བསྡད་ཡོད་རེད་ཟེར་ན། ཨ་ནི་སེང་སྐོར་གྱི་དེ་གྱད་བསྡད་ཡོད་རེད། སེང་སྐོར་ཚོ་པ་ཟེར་ཡ་དེ། སེང་སྐོར་ཟེར་ཡ་དེ་ཚོ་པ་དེ་སྤྱིར་བཏང་ཁོ་སྔ་པོ་ཞེ་དྲག་རེད། སེང་སྐོར་ཟེར་ཡ་དེ་བོད་ས་འགྲེང་བུ་སེ་རེད་བ། འོ་ཁ་ནར་འཁོར་འཁོར་སེ་འཁོར། སེ་ཟེར་ཡ་དེ་ཨ་ནི་བོད་ཀྱི་རུས་རྒྱུད་ཆེན་པོ་འདི་ཡོད་རེད་བ། ག་རེ་ཟེར་ན། རུས་རྒྱུད་ཆེན་པོ་ད་སེ་དང་དམུ་དང་ལྡོང་དང་སྟོང་ཟེར་རུས་རྒྱུད་ཆེན་པོ་བཞིའི་ནང་ལོགས་ནས་གཅིག་རེད། སེང་སྐོར་ཟེར་ཡ་དེ་གི་ལོ་རྒྱུས་འདི་ད་ཧ་ཅང་གི་སྔ་པོ་རེད་ལ། ཨ་ནི་སེང་སྐོར་བུད་མེད་ཀྱི་རྒྱན་གོས་ནང་ལོགས་ལས། ཨ་ནི་སྤུ་གུ་ཟེར་ཡ་ཅིག་གོན་ཡ་ཡོད་རེད། སྤུ་གུ་ཟེར་ཅིག་རྒྱན་གོས་ཅིག་ཡོད་རེད། འདི་ག་རེ་ཟེར་ན། ཨ་ནི་འབྲུག་མོའི་གོས་ཆེན་ཡིན་ཟེར་ཡོད་རེད། ཨ་ནི་ག་རེ་ཟེར་ན། སེང་སྐོར་གྱི་འདི་ག་རེ་ཟེར་ན། གླིང་སེང་ཆེན་རྒྱལ་པོ་དང་འབྲེལ་བ་ཡོད་པ་དང་འདི་འདྲས་ཅིག་གི་ས་ཆ་ཅིག་ཡིན་ཙང་། ཨ་ནི་ཁོ་གནའ་སྔ་མོའི་ལོ་རྒྱུས་ཡོད་པ་ཅིག་རེད་ལ། ཨ་ནི་མངའ་རིས་རང་གི་ས་སྐྱེས་རྡོ་སྐྱེས་ཡིན་པའི་ཨ་ནི་ས་ཆ་ཅིག་ཡིན་ལ། མངའ་རིས་རང་གི་ས་སྐྱེས་རྡོ་སྐྱེས་ཡིན་པའི་འབྲོག་པ་ཅིག་ཡིན་ཙང་། མངའ་རིས་ཀྱི་འབྲོག་སྡེ་རང་གི་ཅིག་བསྐྲུན་ན་མ་དག་པའི་འབྲོག་སྡེ་ཅིག་རེད། སེང་སྐོར་ཟེར་ཡ་དེ། སེང་སྐོར་འདི་གྱད་དེ་ས་ཆ་འདི་ལ་ཁོང་ཚོ་སྒེར་རྩེ་ནས་ཡིན་པའི་མི་འདི་གྱད་སླེབས་ནས། ཁམས་ཀྱི་མི་འདི་གྱད་སླེབས། དེ་ཅིག་དུས་ཚོད་རིང་པོ་ཅིག་བསྡད་བཞག་དུས། ཨ་ནི་སེང་སྐོར་གྱི་འདི་གྱད་ཀྱིས་ད་ཁྱེད་ཚོ་ག་རེ་ཟེར་ན། ཨ་ནི་གནས་སྐབས་བསྡད་ན་འགྲིག་གི་རེད་ལ། དུས་ཚོད་རིང་པོ་བསྡད་ན་འགྲིག་གི་མི་འདུག་ལབ་རེད། ཡིན་ནའི་ག་རེ་ཟེར་ན། སྒེར་རྩེ་འདི་གྱད་ཀྱིས་ གཅིག་ས་ཆ་འདི་ལ་ག་རེ་ཟེར་ན་ཚྭ་མང་པོ་ཞེ་པོ་ཡོད་རེད། བྱང་ཚྭ་ཁ་རེད་བ། བྱང་ཚྭ་ཁ་ནོར་བུའི་བང་མཛོད་ཡིན། བསྙབ་ཐུབ་ན་ལག་པ་སུ་རིང་ཡིན་ཟེར། བྱང་ཚྭ་བ་འདི་གཅིག་ནོར་བུའི་བང་མཛོད་ནང་བཞིན་ཚྭ་དེ་མང་པོ་ཡོད་ཙང་དེ་ནས་ཚྭ་དེ་ལེན། དེ་ནས་ལྷོ་ལ་ཕྱིན་རྗེས་ལྷོ་མོན་གྱི་འབྲུ་དང་བརྗེ་པོ་རྒྱག་ཡ་དང་ཅ་ལག་གི་རིགས་སྣ་མིན་སྣ་ཚོགས་བརྗེ་པོ་རྒྱག་ཡ་ཡོད་ཙང་ད་སོ་སོས་དཀའ་ལས་བརྒྱབ་ཐུབ་ན་ཨ་ནི་ཁོ་ག་རེ་ཟེར་ན་ཚྭ་དེ་ག་ཚོད་ལེན་ལེན་ཡོད་རེད་བ། ཨ་ནི་ད་འདི་འདྲས་ཅིག་དཀའ་ལས་ཅིག་བརྒྱབ་ཐུབ་ན་སོ་སོ་ཅིག་ཨ་ནི་འདི་འཚོ་རྟེན་བྱེད་ཡ་ལ་ལས་སླ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་ལ། ཨ་ནི་སྒེར་རྩེ་རྒྱུད་འདི་ལ་རྩྭ་སྐྱེས་ཅིག་ཆེན་པོ་ཡིན་པ། རྩྭ་ཡང་རྩྭ་ཐང་ཡང་ཡག་པོ་ཡོད་དུས་ཨ་ནི་ཁོང་ཚོ་དེ་དུས་ཚོད་རིང་པོ་ཅིག་བསྡད་བྱས་དུས་ད་ཨ་ནི་སེང་འཁོར་འདི་གས་ཀྱིས་ད་དེ་འདྲས་བྱས་ན་ཁྱོན་ནས་ཡོང་གི་མི་འདུག་འདི་སེང་འཁོར་ཟེར་ཡ་དེ་ང་ཚོ་སེང་འཁོར་གྱི་གནའ་སྔ་མོ་ནས་ཡིན་པའི་ད་ཅིག་ཕ་ཤུལ་བུ་འཛིན་བྱེད་པའི་ད་འབྲོག་པ་ཅིག་རེད་མ། དེ་དེ་འདྲས་ཨ་ནི་ཕྱི་ནས་སླེབས་བསྡད་པ་དེ་འདྲས་མ་རེད། ཨ་ནི་ཁྱེད་ཚོ་ཕྱི་ནས་ཡོང་རྒྱུ་ཁམས་དེ་གས་དེ་འདྲས་ང་ཚོ་ས་ཆ་ལ་བསྡད་བྱས་ཨ་ནི་ཁ་རྒྱུ་གོ་རྒྱུ་མེད་པ་འདུག་བསྡད་བཞག་ན་ཁྱོན་ནས་ཡོང་གི་མ་རེད། ཨ་ནི་ཁྱེད་ཚོ་མགྱོགས་པོ་ཅིག་ཕར་ལོག་འགྲོ་རོགས་བྱེད་ཟེར་ལབ་དུས་ཨ་ནི་ཁོ་ཚོས་ད་ས་ཆ་དེ་སྐྱིད་པོ་ཡིན་ཙང་ཨ་ནི་ལོ་མང་པོ་ཅིག་མ་ལོག་བྱས་བསྡད། ཐ་ན་ག་རེ་ཟེར་ན་ཁོ་ཚོས་ས་ཆ་ག་རེ་བསྡད་ཡ་དེ་ཨ་ནི་མི་མང་རུ་མང་རུ་ཕྱིན། ཨ་ནི་ས་ཆ་ཟིན་ཡ་དེ་རྒྱ་ཆེ་རུ་ཆེ་རུ་ཟིན་དུས་ཨ་ནི་སེང་འཁོར་དེ་གས་འུ་ཐུག་བྱས་ཨ་ནི་ག་རེ་ཟེར་ན་སྲིད་གཞུང་ལ་ཡར་ཞུ་གཏུག་བརྒྱབ། ཁ་མཆུ་བརྒྱབ་བྱས་དུས་ཨ་ནི་ཐག་ཁྱོན་ནས་མ་ཆོད་པའི་སྐབས་ལ་སྐབས་དེ་དུས་སེང་འཁོར་གྱི་དཔོན་པོ་ཅིག་ཡོད་རེད། དཔོན་པོ་དེ་ག་རེ་ཟེར་ན་ཁོ་དྲན་རྒྱུ་རྒོད་པོ་བྱས། ཁོ་ཀླད་པ་ཡི་སྤྱང་པོ་ཡོད་པ། རིག་པ་ཡག་པོ་ཡོད་པ་ཅིག་བྱུང་འདུག་བ། དཔོན་པོ་ཅིག་སེང་འཁོར་གྱི་དཔོན་པོ། སེང་འཁོར་གྱི་དཔོན་པོ་དེ་ག་རེ་བྱས་ན་སྡེ་པ་གཞུང་ལ་ཡར་ཕྱིན། དགའ་ལྡན་ཕོ་བྲང་སྡེ་པ་གཞུང་ལ་ཡར་བཅར་བྱས་ཨ་ནི་སྡེ་པ་གཞུང་གི་བཀའ་བློན་དེ་གས་ལ་ཞུ་གཏུག་བརྒྱབ་འདུག་ག་ད་འདི་ག་རེ་ཟེར་ན་ཁམས་འདི་ཤག་ང་ཚོ་ལུང་པ་ལ་ཁམས་པ་མང་པོ་ཞིག་སླེབས་བྱས་ཨ་ནི་འདུག་བསྡད་བཞག་པ་ན་ཉེན་ཁ་ཞེ་པོ་འདུག་ང་ཚོ་དཀའ་ལས་བཟོ་གི་འདུག་ཨ་ནི་སྐུ་མཁྱེན་ཨ་ནི་འདི་ཐག་གཅོད་བྱེད་རོགས་བྱེད་ལབ་དུས་ཨ་ནི་ག་རེ་ཟེར་ན་ཁོ་སྡེ་པ་གཞུང་ནས་ཁོ་ཅིག་ཁམས་ཞུ་གཏུག་བརྒྱབ་ས་དེ་ལས་སླ་པོ་ཞིག་མ་རྙེད་པ་དང་བཀའ་ཤག་དེ་གས་ཀྱིས་ཁོ་ཡ་ཞེ་དྲག་བྱས་མི་འདུག་ག་ཨ་ནི་ཁོས་ཐབས་ཤེས་ཤིག་བཏང་བྱས་ཁོས་ཞྭ་མོ་རིང་པོ་ཞིག་གོན། ཞྭ་མོ་རིང་ཐག་ཆོད་ཞིག་གོན། ཨ་ནི་ཞྭ་མོ་དེ་ག་རེ་ཟེར་ན་ཁྲ་ཁྲ་ཨ་ནི་ཚོས་གཞི་སྣ་མིན་སྣ་ཚོགས་བཏང་ཀྱོག་ཁ་ཅིག་ལ་ཨ་ནི་རས་དང་དེ་འདྲ་དྭ་ཕྲུག་དེ་འདྲས་སྦྱར་འདྲ་བྱས་ཁྱད་མཚར་ཅིག་རིང་པོ་ཞིག་གོན་བྱས་ཨ་ནི་ཁོས་བར་སྐོར་ལ་སྐོར་ར་བརྒྱབ་བྱས་ཉིན་ལྟར་རེ་ཞིག་སྐོར་ར་བརྒྱབ་བྱས་བསྡད་བཞག་འདུག་ག་དེ་དུས་ཨ་ནི་བཀའ་བློན་ཅིག་གིས་མཐོང་བྱས་ཨ་ནི་བཀའ་བློན་ཅིག་གིས་ལབ་འདུག་ག་ལས་ཚན་པ་ཅིག་ལ་ད། དེ་ཤག་ག་རེ་ཟེར་ན་བར་སྐོར་ལ་སྐོར་ར་རྒྱབ་མཁན་མི་ཁྱད་མཚར་ཞིག་འདུག་མི་ཞྭ་མོ་ཁྱད་མཚར་གོན་བསྡད་མཁན་ཅིག་དེ་ལུང་པ་ག་ནས་ཡིན་ན། ཨ་ནི་ཚོ་བ་ག་ནས་ཡིན་ན། ལྷོ་ནས་ཡོང་ཀྱོག་ཡིན་ན། ག་ནས་ཡོང་ཀྱོག་ཡིན་ན། གཅིག་བྱས་ན་ལྷོ་པ་དེ་འདྲས་མིན་འགྲོ། ད་དེ་ཁྱད་མཚར་པོ་ཞིག་འདུག་དེ་གཅིག་ཡ་སྐད་བཏང་ཅིག་བཀའ་འདྲི་ཞུས་ནས་མ་ཞུས་ཡོང་ས་མ་རེད་ལབ་འདུག་ག་ཨ་ནི་ལས་ཚན་པ་དེ་མར་ཕྱིན་བྱས་ཨ་ནི་ཁོ་སེང་འཁོར་དེ་དཔོན་པོ་དེ་ཡར་སྐད་བཏང་། སྐད་བཏང་བྱས་སེང་འཁོར་གྱི་དཔོན་པོ་དེ་ཡར་ཕྱིན་བྱས་ཨ་ནི་བཀའ་བློན་དེ་དང་ཅིག་སྐད་ཆ་བྱེད་དུས་ཨ་ནི་ཁོས་དེ་གས་སྐྱིད་སྡུག་དེ་གས་ཆ་ཚང་ཅིག་མགོ་ནས་མཇུག་བར་ཨ་ནི་བཤད་འདུག་ཨ་ནི་ཐོག་མ་ང་ཚོ་ག་འདྲས་སེང་འཁོར་ཟེར་ཡ་དེ་ག་འདྲས་ཆགས་ཡིན་པ། ཨ་ནི་མི་རབས་མང་པོ་ཅིག་ག་འདྲས་ཞིག་བསྡད་བསྡད་ཀྱི་ཡོད་པ། ང་ཚོ་ག་རེ་ཟེར་ན་ཆུ་ག་ཚོད་ཡོད་མེད། རི་ག་ཚོད་ཡོད་མེད། ཆུ་དང་རི་དེ་ཚོ་ག་རེ་ག་རེ་ག་རེ་བྱས་བྱས་འཚོ་བ་ག་འདྲས་སེ་སྐྱེལ་གྱི་ཡོད་མེད། འཚོ་བ་སྐྱེལ་སྟངས་སྐྱེལ་ལུགས་ག་འདྲས་སེ་སྐྱེལ་གྱི་ཡོད་མེད། ང་ཚོ་ལུང་པ་ལ་རི་དྭགས་ག་འདྲས་ཡོད་མེད། ང་ཚོ་ལུང་པའི་ཐོན་ཁུངས་ག་རེ་ཡོད་མེད། ཚྭ་དེ་ཚོ་ག་འདྲས་ཅིག་ཡག་པོ་ཡོད་མེད། དེ་ཚོ་ཅིག་ཙག་ཙག་ལུང་ལུང་བྱས་གང་ག་ལོག་རེ་རེ་བྱས་བྱས་བགྲངས་བྱས་ཅིག་བཀའ་བློན་འདི་ལ་ཞུ་དུས་ཨ་ནི་ག་རེ་བྱས་པ་ཟེར་ན། བཀའ་བློན་འདི་གིས་ད་འགྲིག་གི་རེད་ཟེར་བ། ད་འདི་ཐག་ཅིག་མ་ཆོད་ན་ཁྱོན་ནས་ཡོང་ས་རེད་མི་འདུག་ག་རེ་ཟེར་ན་སེང་འཁོར་འདི་གི་སྡེ་པ་གཞུང་གི་ཁྲལ་འདི་རེད་བ། ཤུགས་ཆེན་པོ་ཞེ་དྲག་རྒྱག་གི་ཡོད་རེད། སེང་འཁོར་འདི་ནས་ག་རེ་ཟེར་ན་སེང་འཁོར་འདི་ནི་གཅིག་ནི་གསེར་འདི་གི་ཁྲལ་འདི་ཤུགས་ཆེན་པོ་ཡོད་རེད། གསེར་ཁྲལ། ཁོ་ག་རེ་ཟེར་ན་ཡང་སེང་འཁོར་གྱི་ཐ་སྙད་ནི་ཁ་ཅིག་གིས་གསེར་འཁོར་ཟེར་བྲིས་འདུག་དོ། གའུ་ས་ནུ་གསེར་ཟེར། འོ་ཁ་ན་འཁོར་འཁོར། གསེར་འཁོར་གསེར་འཁོར། གསེར་ལ་འཁོར་ནས་བསྡད་ཙང་གསེར་འཁོར་རེད། དངོས་འབྲེལ་བྱས་ན་ད་ཐོག་མའི་ཡིག་ཆ་དེ་ཚོ་དང་ལོ་རྒྱུས་ཀྱི་དཔྱད་གཞིའི་ཡིག་ཆ་ནང་ལོགས་ལ་གསེར་ཟེར་བོ་ས་འདྲ་བོ་གསེར་རེད་ཤག་གསེར་འཁོར་ཟེར་དོན་ཡོང་གི་འདུག་ཨ་ནི་གསེར་མང་པོ་བྱས། གསེར་དཔོན་དེ་ཚོ་ཁྲལ་རྒྱག་ཡ་དང་དེ་མིན་པའི་ཨ་ནི་ག་རེ་ཟེར་ན་ད་ཅིག་ར་ཡི་ཁུ་ལུ་ལ་ཅིག་སོགས་པ་རེད། ལས་སྣ་ཟེར་གི་རེད་བ། འདི་དང་ཨ་ནི་པགས་རིགས་དང་མང་པོ་ཅིག་དང་ཨ་ནི་ཤ་མར་དང་ཅིག་མང་པོ་ཅིག་ཁྲལ་དེ་རྒྱབ་ཡོང་དུས་སྡེ་པ་གཞུང་ལ་ད་དེ་ཚོ་གང་ག་ལོག་ཨ་ནི་ཁམས་པ་དེ་ཚོ་བསྡད་བསྡད་ཤིང་དཀའ་ལས་ཆེར་འགྲོ་གི་རེད་བསམ་བྱས་ཨ་ནི་ཁོས་ཐག་གཅོད་ཅིག་བྱས་རྗེས་ཐག་གཅོད་ག་འདྲས་བྱས་པ་རེད་ཟེར་ན། ཨ་ནི་སྒེར་རྩེ་དེ་གས་དེ་བསྡད་ནས་འགྲིག་གི་རེད་ཟེར། རུས་མིང་རུས་སྒེར་རྩེ་ཡིན་པ་དེ་བསྡད་ནས་འགྲིག་གི་རེད། ཡིན་ནའི་ག་རེ་ཟེར་ན་ཁྱེད་ཚོའི་ལས་འགན་དེ་ཨ་ནི་སེང་འཁོར་མི་ལ་སྲུང་སྐྱོབ་བྱེད་དགོས་རེད། རྒྱུ་མཚན་ག་རེ་ཟེར་ན་སྐབས་དེ་དུས་བྱང་ཐང་གི་ལུང་པ་ལ་ཇག་པ་ཞེ་པོ་ཅིག་འདུག་བ། ཇག་རྒྱབ་མཁན་མང་པོ། ཨ་ནི་ཇག་དེ་ཚོ་ག་རེ་ཟེར་ན་བྱང་ཐང་དེ་ཚོ་ད་ཧོར་ཚོ་དེ་ཚོ་ནས་ཡོང་བྱས་ད་སྒ་རྒྱ་དང་སྒ་རྒྱ་ལ་སོགས་པ་དེ་འདྲས་མང་པོ་ཅིག་ཡོང་བྱས་ཇག་རྒྱབ་བྱས་གནོད་པ་ཞེ་པོ་ཅིག་སྐྱེལ་བསྡད་དུས་ཨ་ནི་ཁོ་ཚོས་ད་སྒེར་རྩེ་ཁྱེད་རང་ཚོ་ཁམས་ནས་ཡོང་ཀྱོག་རེད། ཁོ་ཚོ་དངོས་གནས་བྱས་ན་ཨ་མདོ་ནས་ཡོང་ཀྱོག་རེད་དེ་ད་ཁམས་པ་རེད་བསམ་བྱས་ཁམས་ནས་ཡོང་ཀྱོག་རེད། ཨ་ནི་ཁམས་པས་ཁམས་པ་ལ་ཁ་གཏད་བཅག་ན་ལས་སླ་པོ་ཡོད་རེད། ཨ་ནི་ཁྱེད་རང་ཚོ་དེ་བསྡད་བྱས་སེང་འཁོར་ལ་སྲུང་སྐྱོབ་བྱེད་དགོས་རེད། བཀའ་རྒྱའི་ནང་ལ་ག་འདྲས་སེ་བྲིས་ཡོད་རེད་ཟེར་ན། སྒེར་རྩེ་ཕྱི་ཡི་ལྕགས་རིས་སེང་འཁོར་ནང་གི་ནོར་བུ། སྒེར་རྩེ་ཕྱི་ཡི་ལྕགས་རི་གིས་སེང་འཁོར་ནང་གི་ནོར་བུ་ལ་སྲུང་སྐྱོབ་བྱེད་དགོས། ད་གེ་རྩེ་དེ་ཕྱི་གི་ལྕགས་རི་ནང་བཞིན་བྱས། སེང་སྐོར་དེ་ནང་གི་ནོར་བུ་ནང་བཞིན་བྱས་བྱས། ཨ་ནི་ལྟ་སྐྱོང་དང་སྲུང་སྐྱོབ་བྱས་བྱས། ཨ་ནི་ཁྲལ་རྒྱག་ཡ་དེ་ཚོ་འཁོན་འཁོན་ཐོགས་ཐོགས་མེད་པ། ཁྲལ་རྒྱག་ཡ་དེ་ཚོ་འགོག་རྐྱེན་ཁྱོན་ནས་མེད་པ་དེ་འདྲས་ཅིག་བྱེད་དགོས་བསམ་བྱས། ཨ་ནི་བྱེད་དགོས་ལབ་བྱས། ཨ་ནི་སེང་སྐོར་གེ་རྩེ་དེ་གྱད་དེར་བསྡད། དེ་ནས་ཨ་ནི་ཕ་ཚ་བུ་ཐོག་བྱས་བྱས་གེ་རྩེ་དེ་ག་རོ་ཞིག་འགྲོ་དུས། ཨ་ནི་གེ་རྩེ་ནས་ཁོ་རང་ཚོ་ཡུལ་ནས་རེད་བ། ད་ཨ་མདོ་ཡུལ་ནས་ཡོང་མཁན་མང་རུ་མང་རུ་མང་རུ་ཕྱིན་བྱས། ཨ་ནི་གཞུག་གུ་ག་རེ་ཟེར་ན་མི་ཚང་དེ་ད་ག་ཚོད་60ལྷག་ཆགས་བྱས། ཨ་ནི་རྒྱ་ཆེན་པོ་ཞེ་པོ་ཆགས་པ་རེད་བ། དེ་ཡིན་ཙང་ད་ལྟ་ག་རེ་ཟེར་ན་རྫོང་ཁག་དེ་མིང་ལ་གེ་རྩེ་རྫོང་ཟེར་ལབ་རེད། དངོས་འབྲེལ་བྱས་ན་ད་སེང་སྐོར་ངོས་ནས་བཤད་པ་ཡིན་ན་དེ་རྫོང་དེ་གི་མིང་ལ་སེང་སྐོར་རྫོང་ཟེར་ལབ་དགོས་ཡོད། ག་རེ་ཟེར་ན་ང་ཚོ་གནའ་སྔ་མོ་ནས་ཡོད་ཀྱོག་རེད། ཁོང་ཚོ་གཞུག་གུ་སླེབས་ཀྱོག་རེད་ལབ་རེད་བ། མངའ་རིས་སྐད་ལ་སྟོད་པའི་སྐད་ཀྱང་ཟེར། སྤྱིར་མངའ་རིས་སྐད་ནི་མདོ་དབུས་ཁམས་གསུམ་ལས་དབུས་སྐད་ཀྱི་ཁོངས་སུ་འཇོག་སྲོལ་ཡོད། ལོ་རྒྱུས་ཐོག་མངའ་རིས་ལ་ཨ་མདོ་དང་ཁམས་སོགས་ནས་མི་མང་པོ་སྤོས་ཡོད་པས། མངའ་རིས་རང་གི་སྐད་ཕུད་པའི་ཁ་སྐད་གཞན་འདྲེས་ཡོད་དེ། སྒེར་རྩེ་རྫོང་ལ་དུས་རབས་18པར་མཚོ་སྔོན་སྒེར་རྩེ་ནས་ཡོང་བའི་མི་ཚོགས་བདུན་སྤོས་ཡོང་བས། ས་ཆ་དེ་ལ་མངའ་རིས་སེང་སྐོར་དང་ཅུང་ཟད་མི་འདྲ་བའི་སྐད་ཅིག་ཆགས་ཡོད་པའི་སྐོར་གསུངས་ཡོད། འོ་ན་མངའ་རིས་ལ་ད་དུང་ཡུལ་ལུང་གཞན་གྱི་ཁ་སྐད་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ཨ་ནི་འདི་མིན་པའི་ཨ་ནི་ད་ག་རེ་ཟེར་ན་སྦྲ་ཆེན་དང་ནང་ཆེན་དང་ཨ་ནི་དེ་ཚོ་ནས་ཡོང་ཀྱོག་ཁམས་སྡེ་ཡང་མང་པོ་ཡོད་རེད། དེ་ཚོ་གང་ག་ལོ་ཁམས་སྐད་དང་ཅིག་ཁམས་སྐད་དང་འབྲོག་སྐད་དང་འདྲེས་བསྡད་ཀྱོག་སོང་རེད། ཅིག་ཏོག་ཙམ་མཁྲེགས་པོ་སྐད་མཁྲེགས་པོ་ཡོད་རེད། མངའ་རིས་ངོས་ནས་བཤད་པ་ཡིན་ན་གང་ག་ལོ་ལ་ཁམས་པ་ཁམས་པ་ཟེར་གི་རེད། བྱས་ཙང་ཁམས་སྐད་དེ་ཡོད་ཙང་མི་མང་པོ་ཅིག་གིས་ཨོ་ད་མངའ་རིས་ཟེར་ཡ་དེ་ནག་ཆུ་དང་འདྲ་བོ་མེད་འགྲོ། ནག་ཆུ་ག་རེ་ཟེར་ན་ད་ལྟ་སྦྲ་ཆེན་དང་དེ་ཚོ་ནག་ཆུ་རེད་བ། ཨ་ནི་དེ་ཚོ་སྐད་དང་འདྲ་བོ་འདུག་ཁོང་ཚོ་ནག་ཆུ་དང་འདྲ་བོ་མེད་འགྲོ། དེ་དངོས་འབྲེལ་བྱས་ན་མ་རེད། ད་འདི་ག་རེ་ཟེར་ན་སྒེར་རྩེ་རྒྱུད་དེ་དང་དགེ་རྒྱས་ཀྱི་རྒྱུད་དེ་གྱི་ཁམས་སྐད་རྒྱག་ཡ་དེ་གཞུག་གུ་ལ་ཨ་ནི་རྒྱལ་བ་ལྔ་པ་ཆེན་པོ་དང་རྒྱལ་བ་སྐུ་ཕྲེང་བདུན་པའི་སྐབས་ལ་གཞི་ནས་ཁོང་ཚོ་སླེབས་ཀྱོག་རེད་མ་གཏོགས་དེ་མདུན་ལ་རྗེས་ས་ཆ་དེ་ལ་བསྡད་དུས་རིང་པོ་བསྡད་རྗེས་ཨ་ནི་ཆགས་བསྡད་ཀྱོག་ཅིག་མ་རེད། དུས་རིང་བསྡད་རྗེས་ཆགས་ཀྱོག་དེ་ཚོ་གང་ག་ལོག་ལ་འབྲོག་སྡེ་རེད་བ། ད་དེ་ཚོ་ག་རེ་ཟེར་ན་མངའ་རིས་འབྲོག་པ་རང་སྐད་རྒྱག་གི་རེད། ཨ་ནི་ཆ་བཞག་པ་ན་མངའ་རིས་སྐད་ལ་རྩམ་པ་ལ་ཕེ་ཟེར་ཡ་དང་། ཨ་ནི་ཕོར་པ་ལ་ཀོ་རེ་ཟེར་ཡ་དང་། ཨ་ནི་སྤོ་ལགས་ལ་མེ་ཟེར་ཡ་དང་། རྨོ་ལགས་ལ་ཨི་བི་ཟེར་ཡ་དང་། ཨ་ནི་ཕོ་གསར་ལ་ཁྱོག་ཐོང་ཟེར་ཡ་དང་། མོ་གསར་ལ་ན་ཆུང་ཟེར་ཡ་དང་། ཨ་ནི་འདི་མིན་པའི་ཨ་ནི་ག་རེ་ཟེར་ན་ད་ཁོ་ཨ་མ་ལ་ཨང་ཟེར་ཡ་དང་། ཨ་ནི་འོ་མ་ལ་ཝང་ཟེར་ཡ་མངའ་རིས་ཀྱི་སྐད་རང་ཅིག་ཡུལ་སྐད་དེ། ཨ་ནི་ཡང་མ་གཞི་ག་རེ་ཟེར་ན་དབུས་གཙང་གི་སྐད་ཡིན་ནའི་ཡང་ཁོ་ཐ་སྙད་མང་པོ་ཅིག་ལ་མངའ་རིས་རང་གི་དམིགས་བསལ་གྱི་ཁྱད་ཆོས་ཡོད་པ་དེ་འདྲས་ཡང་མང་པོ་ཡོད་རེད། ད་འདི་ག་རེ་ཟེར་ན། སྟོད་ལ་དྭགས་དང་ཟངས་དཀར་བཅས་དེ་ནས་བརྒྱུད་པའི་ཅིག་གི་ཨ་ནི་ཁུ་ནུ་ཡིན་ནའི་འདྲ། གར་ཞ་ཡིན་ནའི་འདྲ། ཉི་རི་ཡིན་ནའི་འདྲ། ཉུང་སྡེ་ཡིན་ནའི་འདྲ། ཨ་ནི་གང་ག་ལོག་ག་རེ་ཟེར་ན་མངའ་རིས་སྐད་རང་ཡུལ་སྐད་ད་ག་རང་རྒྱབ་བསྡད་ཀྱི་ཡོད་རེད། རོང་པ་དེ་གྱད་ད་མངའ་རིས་སྐད་རང་རེད་བ། ཨ་ནི་རྩ་མདའ་ངོ་ཅོག་དང་རྩ་རང་ནས་དང་ཟླ་བ་ངོ་ཅོག་དེ་ནས་སྤུ་རང་ངོ་ཅོག་གང་ག་ལོག་ད་སྤྱི་ཡོངས་ཀྱི་བྱས་ན་མངའ་རིས་སྐད་རེད་ལ། ཏོག་ཙམ་ཏོག་ཙམ་མ་འདྲ་ཡོང་སྲིད་ཀྱི་རེད་བ། རུ་ཐོག་ཡང་ད་ག་རེད། ཨ་ནི་གར་ངོ་ཅོག་ནས་བཤད་པ་ཡིན་ན་གར་གྱི་ཅིག་གར་གཙང་པོ་ཡོད་པའི་གར་གྱི་གར་གཙང་པོའི་འབུབ་རྒྱུད་ད་བྱིའུ་ཟེར་ས་དང་མ་ལེ་ཟེར་ས་དང་། ད་དེ་ནས་གླང་དམར་དང་། ཨ་ནི་དེ་ནས་ཚུར་ཡོང་ན་གླང་ཆེན་གཙང་པོའི་བཞུར་དེ་སེང་གེ་གཙང་པོའི་བཞུར་རྒྱུན་ལ་ཡོད་པའི་ད་རྒྱ་མོ་ཡིན་ནའི་འདྲ། གླང་ཆུ་ཡིན་ནའི་འདྲ། དེ་ནས་ད་ཅིག་གཙོ་གཙོ་རྒོད་ཚང་སྟོད་དང་སྨད་དང་། ཨ་ནི་འབོང་པ་དང་ཀོང་ཆེན་དང་། ཨ་ནི་ག་རེ་ཟེར་ན་འབོང་པ་སེང་སྟོད་དང་སེང་སྨད་དང་། ད་དེ་ཚོ་གང་ག་ལོག་ཅིག་འབྲོག་སྡེ་རྐྱང་རྐྱང་ཡིན་ཙང་ག་རེ་ཟེར་ན་སེ་ལེ་ཕུག་དང་དེ་ཚོ་མངའ་རིས་ཀྱི་ས་སྐྱེས་རྡོ་སྐྱེས་ཀྱི་འབྲོག་སྡེ་རྐྱང་རྐྱང་ཡིན་ཙང་ཁོ་ཚོ་མངའ་རིས་སྐད་དེ་ཁ་གཙང་རྒྱག་གི་ཡོད་ར། མངའ་རིས་ཀྱི་ལུགས་སྲོལ་དང་གོམས་གཤིས་དེ་མངའ་རིས་རང་རེད་ལ། ལྷག་པར་དུ་ཨ་ནི་བག་ལེན་གཏོང་དུས་ཨ་ནི་གཞས་ད་ལྟ་ག་རེ་ཟེར་ན་མཐོ་རབས་ཀྱི་གླུ་བཏང་ཡ་དང་བྱོན་རབས་ཀྱི་གླུ་བཏང་ཡ་དང་། ཅིག་ག་རེ་ཟེར་ན་ཨ་ནི་གླུ་ཐག་དང་གླུ་ཞབས་དང་གླུ་ཤགས་དང་དེ་ཚོ་གང་ག་ལོག་ག་རེ་ཟེར་ན་འབྲོག་སྡེ་རང་གི་ཁྱད་ཆོས་ཡོད་པ་ལས་ཨ་ནི་ཁམས་སྡེ་གི་ཁྱད་ཆོས་ཡོད་མ་རེད། བྱས་ཙང་མངའ་རིས་རང་གི་ནང་ལོགས་ལ་སྐད་ཀྱི་ཐོག་ནས་བཤད་ན་ཁམས་སྐད། འབྲོག་པའི་ནང་ལོགས་ལ་ཁམས་སྐད་ཁག་ཅིག་རྒྱབ་མཁན་ཡོད་རེད་ལ། འབྲོག་སྐད་ཁག་ཅིག་རྒྱབ་མཁན་ཡོད་རེད། ཨ་ནི་ལུགས་སྲོལ་དང་གོམས་གཤིས་དང་ལྷག་པར་དུ་ཨ་ནི་རྒྱན་གོས་ངོས་ནས་བཤད་པ་ཡིན་ན་ཅི་སྟེ་ཁམས་ཀྱི་རྒྱན་གོས་དེ་ཡོད་དང་འབྲོག་པའི་རྒྱན་གོས་འགྲིག་གི་མ་རེད། འབྲོག་སྡེ་དེ་གྱད་ཀྱིས་སོ་སོ་ཡུལ་གྱི་ཡུལ་ལྷ་གསོལ་གི་རེད། གཞི་བདག་ག་རེ་ཡིན་ནའི་ཡུལ་གྱི་ཡུལ་ལྷ་དང་བཙན་དང་དེ་ཚོ་གསོལ་གྱི་ཡོད་རེད་ལ། ཁམས་ནས་ཡོང་ཀྱོག་དེ་ཚོ་གང་ག་ལ་ཡང་ཁོ་རང་ཚོ་གཅིག་སྡུད་ཀྱི་སྒེར་རྩེ་ལ་ཆ་བཞག་པ་ཡིན་ན་ག་རེ་ཟེར་ན་དཔལ་ལྡན་ལྷ་མོའི་ཐང་ག་ཅིག་ཡོད་རེད། རྙིང་མ་ཞེས་པ་ཅིག་ཁོ་རང་ཚོ་ཡུལ་ནས་འཁྱེར་ཡོང་ཀྱོག་ཨ་ནི་དེའི་མདུན་ལ་ག་རེ་ཟེར་ན་ཐག་གཅོད་གནས་ཚུལ་ཆེ་ཆུང་ག་རེ་བྱུང་ན་དཔལ་ལྡན་ལྷ་མོའི་སྐུ་ཐང་གི་མདུན་དེ་ལ་ནི་ཐག་གཅོད་ཡ་དང་། ཨ་ནི་ལྷག་པར་དུ་ད་མི་ཁག་ཅིག་ཡང་ནི་རྐུན་མ་རྒྱབ་མཁན་དང་ཅིག་སྐྱག་རྫུན་བཤད་མཁན་དང་ཁྲིམས་ལས་འགལ་བ་དེ་འདྲས་ཡོང་སྲིད་ཀྱི་རེད་བ། དེ་ཚོ་ཐག་གཅོད་བྱེད་མཁན་གང་ག་ལོག་སྐུ་ཐང་ལ་མདུན་ལ་བཅར་བྱས་ཨ་ནི་ཐག་གཅོད་བྱེད་ཡ་དང་ཁྲིམས་འགལ་གྱི་ལས་ཀ་བྱེད་མ་ཆོག་པ་དང་མནའ་སྐྱེལ་བཅུག་པ་དང་དེ་ཚོ་གང་ག་ལོག་སྐུ་ཐང་དེ་མདུན་ལ་བྱེད་ཀྱི་ཡོད་རེད། འདི་ག་རེ་ཟེར་ན་ཁོ་ཡུལ་འདི་གི་མི་མིན་ཙང་ཡུལ་ལྷ་དང་གཞི་བདག་དེ་འདྲ་ཡོད་མ་རེད་བ། འོ་ད་འདི་འདྲས་ཀྱི་ཁྱད་པར་དེ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། མང་འབྲོག་པ་འདི་ད་ལྟ་ག་རེ་ཟེར་ན་བྱང་ཕྱོགས་ཀྱི་ད་ལྟ་མངའ་རིས་ཀྱི་ཤར་ཕྱོགས་ལ་ཡོད་པའི་རྫོང་ཁག་གསུམ་དེ་རེད་བ། ཨ་ནི་མཚོ་ཆེན་ཅིག་མཚོ་ཆེན་དེ་དངོས་འབྲེལ་བྱས་ན་གཞུག་གུ་ཐ་སྙད་དེ་གཞུག་གུ་བྱུང་ཀྱོག་རེད། ཐོག་མ་ག་རེ་ཟེར་ན་ཕྱོགས་བཅུ་ཟེར་གྱི་ཡོད་རེད་བ། དེ་ནས་ག་རེ་ཟེར་ན་ད་སྒེར་རྩེ་ཡོད་ཟེར་དེ་གཙོ་ཆེ་དེ་སེང་འཁོར་རང་རེད། དེ་ནས་གཞུང་པ་མ་ཚན་བྱས་གཞུང་པ་རེད་བ། ད་ལྟ་སྒེར་གྱི་ཡོད་ཟེར་དེ་གཞུང་པ་མ་ཚན་བྱས། ཨ་ནི་ག་རེ་ཟེར་ན་དེ་ནས་ག་རེ་ཨ་ནི་ད་དེ་ཚོ་ག་རེ་ཟེར་ན་ད་ཁམས་སྐད་དེ་ག་རེ་ཟེར་ན་ཞུ་མ་དགོས་པ་བྱས། ཨ་ནི་འབྲོག་སྐད་དེ་ག་རེ་ཟེར་ན་མངའ་རིས་རང་གི་འབྲོག་སྐད་ཁ་གཙང་ཅིག་རྒྱག་གི་ཡོད་རེད། ཨ་ནི་རུ་ཐོག་ངོས་ཕྱོགས་ལ་མང་ཆེ་བ་དེ་མངའ་རིས་རང་གི་འབྲོག་པའི་འབྲོག་སྐད་རྒྱག་གི་ཡོད་རེད། ད་དེ་ག་རེ་ཟེར་ན་རྩ་མདའ་ངོས་ཕྱོགས་དང་སྤུ་རང་ངོས་ཕྱོགས་ལ་ཡང་ཏོག་ཙམ་ཅིག་རོང་པ་རང་ཟེར། ང་ཚོ་མངའ་རིས་ནས་བྱས་པ་ཡིན་ན་རོང་པ་རོང་པ་ཟེར་ཡོད་རེད། ཁོ་ཚོ་རོང་སྐད་རྒྱག་གི་ཡོད། རོང་སྐད་རྒྱག་གི་ཡོད་ཟེར་ན་རོང་པ་རེད། ཨ་ནི་ག་རེ་ཟེར་ན། ད་དཔེར་ན་ཆ་བཞག་ན་སྐྲ་མདའ་ངོས་ནས་བཤད་པ་ཡིན་ན་སྐྲ་མདའི་མིང་ལ་རེད་མ་རེད་ཟེར་ཡ་དེ་ཚོ་ལ་ཁོ་ཚོ་ཡིག་མ་ཡིག་ཟེར་ཡ་དང་དེ་འདྲས་ཟེར་གྱི་ཡོད་རེད། ཨ་ནི་ག་རེ་ཟེར་ན་སྤུ་རང་གི་ད་ཅིག་སྐད་ཆ་དེ་ལ་དཔེར་ན་ཆ་བཞག་ན། ད་ཆང་བཏུང་དུས་མེ་འོར་ཟེར་ཡ་ཅིག་ཡང་ཁོ་ཚོ་གི་མེ་འོར་ཟེར་ན་དངོས་འབྲེལ་བྱས་ན་སྟོད་མངའ་རིས་རང་གི་སྤྱི་ཡོངས་ནས་བྱས་ན་གཡང་རྩེ་ཟེར་ཡོད་རེད། གཡང་རྩེ་གཞིས་ཀ་རྩེ་དང་ད་དུ་བ་ཅིག་གཙང་ངོས་ཕྱོགས་ལ་ན་གསོལ་སྐྱོགས་གསོལ་སྐྱོགས་ཟེར་གི་འདུག་བ། ཨ་ནི་ཅིག་གསོལ་ཕོར་དང་མཆོད་ཆང་མཆོད་དུས་ཀྱི་ཆེ་ཤོས་དེ་ལ་རེད་བ། འོ་ད་དེ་གསོལ་སྐྱོགས་ཟེར་ཡ་དེ་མངའ་རིས་མང་ཆེ་གི་གཡང་རྩེ། སྤུ་རང་གི་སྐད་མ་འདྲ་བ་ཁོ་མེ་འོར་ཟེར་ཡ། ཆང་ལ་ག་རེ་ཟེར་ན་ཁོ་ཚོས་མགྲོན་ཟེར་གི་འདུག་བ། སྤུ་རང་གི་མགྲོན་མཆོད་མགྲོན་མཆོད་ཟེར་མགྲོན་གཏོང་ཟེར་བ། ཨ་ནི་འདི་ད་འབྲོག་ཕྱོགས་དང་མངའ་རིས་རང་གི་འབྲོག་སྡེ་ཡིན་པ་དང་ཨ་ནི་རོང་སྐད་ནང་ལོགས་ལ་ཞེ་ས་དེ་ཡང་ཏོག་ཙམ་ཅིག་ཤུགས་ཆེན་པོ་ཡོད་རེད། ཁོ་ག་རེ་ཟེར་ན་གནའ་སྔ་མོ་ནི་རྒྱལ་རབས་ཡོད་པའི་ས་ཆ་ཞིག་རེད་བ། གུ་གེ་རྒྱལ་པོ་རྒྱལ་རབས་སྤུ་རང་རྒྱལ་པོའི་རྒྱལ་རྒྱུད་བཞག་ས་དང་རྒྱལ་རབས་ཡོད་པའི་ས་ཆ་ཞིག་ཡིན་ཙང་ཨ་ནི་སྐད་ནང་ལོགས་ལ་ཞེ་ས་དེ་ཤུགས་ཆེན་པོ་ཡོད་རེད། དེ་བརྒྱུད་ལ་ཨ་ནི་ཁམས་སྡེ་ཕྱོགས་ལ་སྤྱིར་བཏང་བྱས་ན་ཁམས་ནས་ཡོང་རྒྱུ་རེད། ཁོ་ཁ་རི་ཁ་ཐུག་སྐད་ཆ་ག་རེ་བཤད་པ་ཡིན་ན་ཁ་རི་ཁ་ཐུག་བཤད་ཀྱི་རེད་མ་གཏོགས་ཞེ་ས་ཞེ་དྲག་བཤད་ཀྱི་མ་རེད་བ། ཨ་ནི་དཔེར་ན་ཡང་ག་རེ་ཟེར་ན་ད་རོང་ཕྱོགས་ལ་ད་སྤྱིར་བཏང་བྱས་པ་ཡིན་ན་ད་སྟོད་ལ་དྭགས་དང་ཟངས་དཀར་ཡིན་ནའི་འདྲ། ཨ་ནི་ཅིག་ཁུ་ནུ་རྒྱུད་ཡིན་ནའི་འདྲ། སྒར་ཤེ་རྒྱུད་ཡིན་ནའི་འདྲ། ཨ་ནི་རྩ་མདའ་ཕྱོགས་ཀྱི་ད་ཚུ་རུ་སུམ་སྐྱེས་དང་ཅིག་ཟ་རང་ཟེར་ཡ་དང་བསྟི་ཡག་དང་རོང་ཆུང་བསྟི་ཡག་རྒྱུད་ཡིན་ནའི་འདྲ། གང་ག་ལོ་ཅེ་ཨ་ནི་སྒར་གཞུང་གི་སྒར་གྱི་འབུབ་སྡེ་བརྒྱད་ཀྱི་འབྲོག་སྡེ་གང་ག་ལོ་མི་ཕན་ཚུན་ཅིག་ཐུག་པ་ཡིན་ན་ཕར་ཚུར་ལག་པ་བཏང་དུས་ཨ་ནི་ག་རེ་ཟེར་ན་འཇུ་ལེ་ཟེར་གྱི་རེད། གང་གས་འཇུ་ལེ་ཟེར། ད་འདི་འཇུ་ལེ་ཟེར་ལབ་ཅིག་ལག་པ་བཏང་པ་ཡིན་ན་ད་འདི་ག་རེ་ཟེར་ན་ཁམས་སྡེ་དང་འབྲེལ་བ་ཁྱོན་ནས་ཡོད་མ་རེད། ཨ་ནི་མངའ་རིས་ཀྱི་འབྲོག་སྡེ་ཡིན་ནའི་འདྲ། ཨ་ནི་ཡུལ་པ་ཡིན་ནའི་འདྲ། རོང་པ་ཡིན་ནའི་འདྲ། གང་གས་གཅིག་གྱུར་གྱི་ལབ་དགོས་རེད། ད་འདི་སྟོད་མངའ་རིས་ཀྱི་ཅིག་བཀྲུས་ན་མ་དག་པའི་སྟོད་པ་སྟོད་མངའ་རིས་རང་ཡིན་པ་རེད། འཇུ་ལེ་ཟེར་ན་ག་རེ་ཟེར་ཡོད་རེད་ཟེར་ན་བྱོན་ལེགས་ཟེར་ཡོད་རེད། བ་ཡི་ད་བྱ་འགྲེང་བུ་བ་ཡི་ད་བྱ་ན་རོ་བྱོན་ན་བྱོན། ལ་འགྲེང་བུ་ལེ་ག་ས་ལེགས། བྱོན་ཟེར་ན་སླེབས་པའི་ཟེར་གྱི་རེད་བ། བྱོན་པ་ལེགས་སོང་ཟེར་ཡོད་རེད། བྱོན་ལེགས་བྱོན་ལེགས། ད་འདི་ག་རེ་ཟེར་ན་ཡུལ་སྐད་འདྲ་ཆགས་རྗེས་འཇུ་ལེ་འཇུ་ལེ་ཟེར། གང་གས་ལག་པ་བཏང་དུས་འཇུ་ལེ་འཇུ་ལེ་ཟེར་ཡ་དང་དེ་འདྲས་ག་རེ་ཟེར་ན་ཡོད་པ་འདི་དེ་འཇུ་ལེ་ཟེར་ལག་པ་བཏང་ཅིག་འཇུ་ལེ་ཅིག་ཟེར་དུས་རེད་བ། ད་འདི་སྟོད་མངའ་རིས་ཀྱི་བཀྲུས་ན་མ་དག་པའི་སྟོད་མངའ་རིས་མི་ཡིན་པ་ལ་སྟོད་པ་རང་གི་ཁྱད་ཆོས་ཡོད་པའི་སྐད་ཅིག་ཡིན་པ་འདི་ད་འདི་ག་རེ་ཟེར་ན་གསལ་པོ་ཞེ་དྲག་རེད། འདི་མངའ་རིས་ཀྱི་ལུང་པ་ག་བ་སླེབས་པ་ཡིན་ནའི་རེད་བ། ཅིག་རོང་ཆུང་གཏིང་ལ་མར་ཕྱིན་པ་ཡིན་ནའི་འདྲ། རོང་གི་ཡར་ལ་ཡོང་བ་ཡིན་ནའི་འདྲ། ཅིག་བྱང་ཐང་གི་འབྲོག་རྒྱུད་ཡིན་ནའི་འདྲ། འབྲོག་པ་རང་གི་འབྲོག་སྡེ་ཡིན་ན་གང་གས་འཇུ་ལེ་འཇུ་ལེ་ཟེར་ཡོད་རེད། ད་འདི་ག་རེ་ཟེར་ན་སྟོད་མངའ་རིས་ཡིན་མི་ཡིན་དང་མིན་པའི་དབྱེ་བ་ཕྱེ་ཡག་གི་གཙོ་ཆེ་ཤོས་ཅིག་དེ་ནས་ཕྱེ་ཐུབ་ཀྱི་འདུག་ལ། གནའ་སྔ་མོའི་ད་ཅིག་མི་མང་པོ་ཅིག་དབུས་གཙང་ངོས་ཕྱོགས་ཀྱི་མཁས་པ་ཆེན་པོ་ཡིན་ན་འདྲ། ཁམས་ཀྱི་མཁས་པ་ཆེན་པོ་དེ་ཚོས་ཅིག་ག་རེ་ཟེར་ན་ལྗགས་རྩོམ་དེ་ཚོའི་ནང་ལོགས་ལ་སྟོད་མངའ་རིས་ཀྱི་སྐོར་བྲིས་ཡོང་དུས་སྟོད་མངའ་རིས་ཀྱི་སྐོར་དེ་མི་ཚོ་ཕར་ཚུར་ཐུག་དུས་ཁོ་ཞེ་ས་ཆེན་པོ་འདུག་ཨ་ནི་བྱོན་ལེགས་བྱོན་ལེགས་ཟེར། ལག་པ་བཏང་དུས་བྱོན་ལེགས་བྱོན་ལེགས་ཟེར་གྱི་འདུག་ད་དེ་སྐད་རྙིང་པ་དེ་ཚོ་བེད་སྤྱོད་གཏང་གི་དེ་ཡག་པོ་ཞེ་དྲག་རེད་ཟེར་འདྲས་ཟེར་ལབ་ཡོང་གི་འདུག་ལ། དེ་ད་ལྟའི་བེད་སྤྱོད་བཏང་དང་བཏང་བཞིན་པ་རེད། དེ་དངོས་འབྲེལ་ག་རེ་ཟེར་ན་ཁྱད་ཆོས་ཡོད་པ། སྟོད་མངའ་རིས་རང་གི་ཁྱད་ཆོས་ཡོད་པའི་སྐད་ཅིག་ཡིན་པ་འདི་ཏན་ཏན་རེད། མངའ་རིས་ཀྱི་ཁ་སྐད་དང་ལུགས་སྲོལ་གོམས་གཤིས་ནི་ལ་དྭགས་དང་ཟངས་དཀར་སོགས་རོང་འབྲོག་གང་ཡིན་ལ་ཕལ་ཆེར་གཅིག་པ་ཡིན། མངའ་རིས་ལ་བོད་བཙན་པོའི་གདུང་རྒྱུད་ཆགས་མྱོང་བས་ཞེ་ས་ཡང་མང་བ་དང་། མི་གཞན་ལ་བྱོན་ལེགས་ཞེས་ལག་པ་གཏོང་སྲོལ་ཡོད། འོན་ཀྱང་རྒྱལ་དབང་ལྔ་པ་སོགས་ཀྱི་སྐབས་མངའ་རིས་སུ་སྤོས་ཡོང་བའི་ཁམས་སྡེ་ལ་ས་གནས་ཀྱི་ཡུལ་ལྷ་མཆོད་སྲོལ་མེད། མངའ་རིས་ཀྱི་སྐད་དེ་དབུས་སྐད་དང་ཐག་ཉེ་ཡང་ཐ་སྙད་བེད་སྤྱོད་སྟངས་ཐད་ཁྱད་པར་ཅུང་ཙམ་ཡོད་པའི་སྐོར་གསུངས་ཡོད། འོ་ན་མངའ་རིས་སྐད་ལ་རིགས་དབྱེ་སྟངས་ཅི་འདྲ་ཡོད་ཀྱི་རེད་ཟེར་ན། མངའ་རིས་ཀྱི་སྐད་དེ་ཞིབ་འཇུག་བྱེད་མཁན་དེ་དང་སྐད་རིགས་རིག་པས་མངའ་རིས་ཀྱི་སྐད་ལ་ཞིབ་འཇུག་བྱེད་ཡོང་དུས། ཁག་ཅིག་གིས་ག་རེ་རེད་ཟེར་ན། ཨ་ནི་ཁོ་ག་རེ་ཟེར་ན་ལོ་རྒྱུས་ཀྱི་རྒྱབ་ལྗོངས་དེ་ཧ་མ་གོ་ཙང་ཨ་ནི་རྫོང་ཁག་སོ་སོ་བྱས་བྱས་ཞིབ་འཇུག་བྱེད་ཀྱི་འདུག་དཔེར་ན་ཆ་བཞག་ན་ཨ་ནི་རྩ་མདའི་སྐད་ཟེར་ཡ། སྤུ་རང་གི་སྐད་ཟེར་ཡ། སྒར་གྱི་སྐད། སྒེར་རྩེ་གི་སྐད། རུ་ཐོག་སྐད། ཨ་ནི་སྒེར་རྩེ་གི་སྐད། མཚོ་ཆེན་སྐད་དེ་འདྲས་སུ་ཞིབ་འཇུག་བྱེད་ཀྱི་ཡོད་རེད། དངོས་འབྲེལ་བྱས་ན་དེ་འདྲས་སུ་བྱས་པ་ཡིན་ན་ཁོ་ལོ་རྒྱུས་དང་ཏག་ཏག་མཐུན་ཡོད་མ་རེད་ལ། རིག་གནས་ངོས་ནས་བྱས་པ་ཡིན་ན་ཁོ་ཏག་ཏག་མཐུན་ཡོད་མ་རེད། སྤུ་རང་ངོས་ནས་བཤད་པ་ཡིན་ན་སྤུ་རང་ཚོ་དྲུག་ཡོད་རེད་བ། སྤུ་རང་ཚོ་དྲུག་དེ་མདོ་རིན་གོང་བྱས། སྟོད་ཡུལ་བྱས། ཁྲི་སྡེ་བྱས། ཞི་བདེ་བྱས། སྐྱིད་རང་བྱས། ཨ་ནི་འཁོར་ལྕགས་ལ་སོགས་པ་སྤུ་རང་ཚོ་དྲུག་གི་ཨ་ནི་སྐད་དེ་ ཨ་ནི་རོང་སྐད་རེད། རོང་སྐད་རེད། དངོས་གནས་བྱས་ན་རོང་སྐད་རེད། ཡིན་ནའི་ད་ག་རེ་ཟེར་ན་ད་ལྟ་གངས་རིན་པོ་ཆེའི་སྐུ་མདུན་ནས་ཡོད་སའི་ད་དེ་རྒྱུད་ལ་ཨ་ནི་ཧོར་དེ་ནི་ཧོར་ཚོ་ལྔ་ཡོད་རེད། ཧོར་སྤང་རིང་ལ་སོགས་པ་ཧོར་གུང་རྒྱུད་དང་བཅས་ཡ་ཧོར་གྱི་དེ་ཡ་ག་རེ་ཟེར་ན་ཁོ་ཚོ་ཁོང་སྐད་དེ་འབྲོག་སྐད་ཡིན་པ་ལ་ཁམས་སྡེ་གི་སྐད་དེ་རྒྱབ་ཡོང་དགོས་པ་རེད། དེ་ཡིན་དུས་སྤུ་རང་སྐད་གཅིག་སྐད་གཅིག་བཞག་བཞག་པ་ན་འགྲིག་གི་མ་རེད། སྤུ་རང་ནང་ལོགས་ལ་ཡང་ཁམས་སྐད་རྒྱབ་མཁན་ཡོད་རེད་བ། དེ་སྤུ་རང་སྐད་དང་མཉམ་པོ་བསྲེས་བཞག་པ་ཡིན་ན་ཁྱོན་ནས་འགྲིག་གི་ཡོད་མ་རེད། ཨ་ནི་འདི་ནང་བཞིན་གྱི་ད་ཡང་སྒེར་གྱི་ངོས་ནས་བཞག་ནས་གཞུང་པ་དང་དེ་ཚོ་གཞུང་པ་དང་སེ་ལེ་ཕུག་དང་ཨ་དང་ཀོང་ཆེན་དང་འདི་བརྒྱུད་དེ་ག་རེ་རེད་ཟེར་ན་འབྲོག་སྡེ་ཡིན་ཙང་ཁོ་མངའ་རིས་ཀྱི་འབྲོག་པའི་ས་སྐྱེས་རྡོ་སྐྱེས་འབྲོག་པའི་སྐད་དེ་གྱི་རྒྱག་གི་ཡོད་རེད། ཡིན་ནའི་ག་རེ་ཟེར་ན་སྒེར་གྱི་ཟེར་ཡ་དང་ཡག་ར་དང་དེ་ཚོ་ག་རེ་ཟེར་ན་ཁམས་ནས་ཡོང་རྒྱུ་ཡིན་ཙང་ཁོ་ཚོ་ཁམས་སྐད་རྒྱག་གི་ཡོད་རེད་བ། དེ་ཡིན་དུས་ཨ་ནི་གཅིག་གྱུར་གྱི་ཅིག་རྫོང་ཁག་སོ་སོ་སྐད་ཅིག་བཟོས་བཞག་ན་འགྲིག་གི་མ་རེད། ཁོ་ཡིན་གཅིག་མིན་གཅིག་དབྱེ་བ་ཕྱེ་དགོས་པ་རེད། ཡུལ་སྐད་ཡིན་ན་ཡུལ་སྐད། འབྲོག་སྐད་ཡིན་ན་འབྲོག་སྐད་ཟེར་དབྱེ་བ་ཕྱེ་དགོས་པ་རེད། ཨ་ནི་དེ་ནང་བཞིན་ད་ག་ནང་བཞིན་གྱི་རུ་ཐོག་ལ་ཆ་བཞག་པ་ཡིན་ན་ད་ག་རང་རེད། རུ་ཐོག་ངོས་ཕྱོགས་ཀྱི་ད་ཨ་རུ་དང་དུང་རུ་དང་རྡོ་དམར་ཕྱོགས་དེ་མང་པོ་ཅིག་ཨ་ནི་ཁམས་ནས་ཡོང་རྒྱུ་རེད། ཁོ་ཚོ་ཁམས་སྐད་རྒྱག་གི་ཡོད་རེད། ཡང་ལྕགས་སྒང་ངོས་ཕྱོགས་དང་གཅིག་གུས་པ་དང་ལྕགས་སྒང་དང་ཨ་ནི་ག་རེ་ཟེར་ན་ར་ཝང་དང་རོག་གསུམ་དང་འདི་བརྒྱུད་དེ་ད་ག་རེ་ཟེར་ན་རུ་ཐོག་རང་གི་ས་སྐྱེས་རྡོ་སྐྱེས་ཀྱི་འབྲོག་སྡེ་རང་ཡིན་ཙང་ཨ་ནི་ཁོང་ཚོ་འབྲོག་སྐད་རང་རྒྱག་གི་ཡོད་རེད། དེ་རུ་ཐོག་སྐད་སྤྱི་ཡོངས་ཀྱི་དེ་བྱས་ན་འགྲིག་གི་མ་རེད། རུ་ཐོག་དེ་དཔེར་ན་ཆ་བཞག་ན་ཅིག་ཨ་ཅོ་ཟེར་ཡ་ལ་ཨ་ཡོ་ཟེར་ཡ་དང་ཨ་ནི་ག་རེ་བྱེད་ཀྱི་ཡོད་ཟེར་ཡ་ལ་ཅི་བྱེད་ཀྱི་ཡོད་ཟེར་ཡ་དང་དེ་འདྲས་ཅིག་ཁོ་རང་ཡང་དམིགས་བསལ་གྱི་ཅིག་རུ་ཐོག་རང་གི་སྐད་རྒྱབ་རྒྱུ་ཡོད་རེད། ཨ་ནི་ད་རྩ་མདའ་དང་ངོས་ཕྱོགས་བྱས་པ་ན་སྤྱིར་བཏང་བྱས་ན་ཨ་ནི་རྩ་མདའ་ལ་མ་གཞི་ག་རེ་ཟེར་ན་ཁྱུང་ལུང་ངོས་ཕྱོགས་དང་སྡོང་པོ་ངོས་ཕྱོགས་དང་དེ་ཚོ་ལ་འབྲོག་པ་ཡོད་རེད། དེ་ཁོང་ཚོ་འབྲོག་སྡེ་ཁ་ཚང་རེད་མ་ནི་ཁམས་སྡེ་ཡོད་མ་རེད། ད་སྒར་ངོས་ཕྱོགས་ནས་བཤད་ན་ཡང་ཏོག་ཙམ་ཅིག་ཁྱད་པར་ཡོད་རེད། སྒར་དེ་ག་རེ་ཟེར་ན་མོན་ཚར་ཟེར་ཡ་ཅིག་ཡོད་རེད་བ། དེ་སྐད་དེ་ཡང་ཏོག་ཙམ་འགྲིག་གི་མ་རེད། སྒར་མོན་ཚར། མོན་ཚར་ཟེར་ཡ་དེ་ག་རེ་ཟེར་ན་མོན་གྱི་མཚེར་ས་ཡིན། མོན་དེ་ག་རེ་ཟེར་ན་ད་ལྟ་བྱས་ན་འབྲུག་ཡུལ་འབྲུག་པ་འདུག་བ། འབྲུག་པའི་མི་རེད། གང་ག་ལོག་འབྲུག་པའི་མི་རེད། མོན་ཚར་ཟེར་ཡ་དེ་ཁོ་ག་རེ་ཟེར་ན་མོན་ཚར་གྱི་འབྲུག་པའི་མི་དེ་ག་རེ་ཟེར་ན་གངས་རི་སྐུ་མདུན་ལ་ཡོད་པའི་དར་ཆེན་ལ་འབྲུག་པ་བླ་བྲང་ཡོད་རེད་བ། འབྲུག་པ་བླ་བྲང་ལ་ཞབས་ཕྱི་ཞུ་མཁན་དང་ཨ་ནི་འབྲུག་པ་བཀའ་བརྒྱུད་པའི་ད་ལྟ་ཆོས་སྐུ་དགོན་པ་དང་དེ་ཚོ་ག་རེ་ཟེར་ན་འབྲུག་པ་དང་འབྲེལ་བ་ཡོད་རེད་བ། དེ་ཚོ་ལ་ཞབས་ཕྱི་ཞུ་མཁན་གྱི་ད་འབྲོག་པ་མང་པོ་ཡོད་རེད་བ། འབྲོག་པ་དང་དེ་ཚོ་ལ་ཨ་ནི་སྡེ་པ་གཞུང་གི་ས་ཆ་ཞིག་སྤྲད་རྗེས་ཨ་ནི་དེ་མོན་གྱི་མཚེར་ས། མཚེར་ས་ཟེར་ན་བསྡད་ས་རེད་བ། ཨ་ནི་དཔེར་ན་ཆ་བཞག་ན་སྦྲ་གུར་ནག་པོ་ཅིག་སྤོས་པའི་ཤུལ་ལ་མཚེར་ས་ཟེར་གྱི་རེད་བ། ཁོ་བསྡད་ས་རེད་བ། ཨ་ནི་མོན་གྱི་མིའི་བསྡད་ས་ཡིན་ད། ཨ་ནི་གཞུང་ཡིག་གི་ནང་ལོགས་ལ་འདི་འདྲ་ཡོད་རེད། དེ་ཡིན་དུས་ག་རེ་ཟེར་ན་མོན་ཚར་ཟེར་ཡ་དེ་འདི་འདྲས་བྱས་བྱུང་བ་རེད། མོན་ཚར་ཟེར་ཡ་དེ་མི་སྤྱི་བཏང་ཅིག་བལྟས་པས་ན་ཅིག་ཁོ་ག་རེ་ཟེར་ན་ཕྱིའི་ཆགས་སྟངས་ཡང་འགྲིག་གི་མ་རེད། མིག་དེ་ཚོ་ལ་སྤྲི་ག་ཡོད་པ་དང་མིག་སྤུ་རིང་པོ་ཡོད་པ་དང་ཨ་ནི་སྐད་ཆ་བཤད་པ་ཡིན་ན་སྐད་ཆ་བཤད་སྟངས་དེ་ཚོ་ཡང་ཅིག་མ་འདྲ་བ་དེ་འདྲས་ཡོད་རེད། ཁོ་ག་རེ་ཟེར་ན་ཁོ་མོན་གྱི་མི་རྐྱང་རྐྱང་རེད་བ། མོན་ཚར་ཟེར་ཡ་དེ་ཁོ་ག་རེ་ཟེར་ན་སྐྲ་ཡི་ཁ་ཅིག་ཏོག་ཙམ་སྐྲ་རིང་པོ་ཡོད་པ་དང་ཅིག་ཨ་ནི་ཅིག་སྣ་གདོང་ཡང་བཟང་པོ་ཡིན་པ་དེ་འདྲས་ཅིག་ཁྱད་པར་ཡོད་རེད། མོན་ཚར་ཟེར་ཡ་དེ། དེ་ཡིན་དུས་ག་རེ་ཟེར་ན་ཁོ་མོན་གྱི་རྒྱུད། མོན་ཟེར་ན་ད་ལྟ་འབྲུག་པ་རེད་བ། འབྲུག་གི་རྒྱལ་པོ་ཡོད་ས། འབྲུག་པས་ག་རེ་ཟེར་ན་མངའ་རིས་ལ་འདུག་བཏང་བྱས་ཁོ་དམག་དཔོན་བྱས། དགའ་ལྡན་ཚེ་དབང་དེ་སྟོད་མངའ་རིས་སྒར་དཔོན་བྱས་དུས་འདི་ལ་སྲུང་སྐྱོབ་བྱེད་མཁན་སོག་པོའི་དམག་མི་50ཐམ་པ་བཞག་འདུག་ག་སོག་སྟོད་ཟེར་ས་དེ་ལ་25དང་སོག་སྨད་ལ་25བཞག་ཨ་ནི་དེ་གཉིས་ག་རེ་བྱས་པ་རེད་ཟེར་ན་གཞུག་གུ་ཨ་ནི་ས་གནས་ད་གའི་ཨ་ནི་བུད་མེད་དང་ཨ་ནི་མཉམ་པོ་ཅིག་འདི་བྱས་བྱས་ཨ་ནི་ཁ་ཐུག་བྱས་ཨ་ནི་མི་ཚང་མང་པོ་ཆགས་བྱས། དངོས་འབྲེལ་བྱས་ན་རྒྱུད་དེ་སོག་པོ་རང་གི་རྒྱུད་རེད། ཁོ་ག་རེ་ཟེར་ན་མི་དེ་གྱད་ཅིག་མིག་གི་ཆུང་ཙམ་བྱས། འགྲམ་པ་ཡི་ཆེ་ཙམ་བྱས་རེད་བ། ཨ་ནི་ཁོ་ག་རེ་ཟེར་ན་དེ་འདྲས་ཨ་ནི་སྐད་ཆ་བཤད་སྟངས་དང་བྱེད་སྟངས་ཡང་ཏོག་ཙམ་མ་འདྲ་བ་ཡོད་རེད། ད་ཡིན་ད་ལྟ་ད་མངའ་རིས་སྐད་རང་རྒྱག་གི་རེད། དེ་ཡང་ཏོག་ཙམ་འདྲ་གི་མ་རེད། མངའ་རིས་སྐད་ནང་ལོགས་ནས་འབྲོག་སྡེ་དང་ཁམས་སྡེ་འདྲེས་བསྡད་པའི་བཟོ་འདྲ་ཅིག་ཏོག་ཙམ་ཅིག་མ་འདྲ་བ་ཅིག་རྒྱག་གི་ཡོད་རེད། རེད་བ། འོ་ད་དེ་འདྲས་ཀྱི་ཁྱད་པར་ཅིག་ཨ་ནི་ག་རེ་ཟེར་ན་ཡོང་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་མངའ་རིས་ལ་ཨ་ནི་ཚོ་ཆེན་ངོས་ནས་བཤད་པ་ཡིན་ན་ད་ཁོ་ད་ག་རེ་ཟེར་ན། འབྲོག་སྡེ་ཆ་ཚང་རེད། ཚོ་ཆེན་འདི་ག་རེ་ཟེར་ན་ཕྱོགས་བཅུ་ཟེར་ཡ་དེ་རེད་བ། ལོ་རྒྱུས་སྒང་ལ་ཕྱོགས་བཅུ་ཟེར་ཡ་དེ་སྐད་གྲགས་ཡོད་རེད། ཕྱོགས་བཅུ་ག་རེ་ཟེར་ན་ཚོ་བ་བརྒྱད། འདི་ག་རེ་ཟེར་ན་ཚུར་ཕྱོགས་ཀྱི་འབྲོང་པ་ཚོ་བ་དགུ་དང་ཕར་ཕྱོགས་ཀྱི་ནགས་ཚང་གི་ཚོ་བ་བརྒྱད། འདི་དང་འབྲེལ་ཅིག་བསྡད་ཀྱོག་ཅིག་རེད་ལ། ཨ་ནི་མི་དེ་ཚོ་བྱེད་སྟངས་དང་བྱེད་ལུགས་དང་ཨ་ནི་ཁོ་སྐད་ཆ་བཤད་སྟངས་དེ་ཚོ་ག་རེ་རེད་ཟེར་ན། ཨ་ནི་གཅིག་ནི་ག་རེ་ཟེར་ན་གཞིས་རྩེ་ཕྱོགས་ཀྱི་སྐད་དང་གཅིག་ཐག་ཉེ་ཙམ་ཅིག་ཡོད་ཡ་དང་། དཔེར་ན་ཆ་བཞག་ན་ཁྱི་ལ་ཁོ་ཚོས་ཀྱི་ཟེར་ཡ་དང་། ཨ་ནི་ག་རེ་ཟེར་ན། འདི་འདྲས་རེད་བ། ངམ་རིང་ཕྱོགས་ཀྱི་སྐད་དང་ཐག་ཉེ་པོ་ཡོད་པ་འདི་འདྲས་ཅིག་ནགས་ཚང་གི་སྐད་དང་འདྲེས་བསྡད་པ་འདི་འདྲས་ཅིག་ཡིན་དུས་ཁོ་ག་རེ་ཟེར་ན་ས་སྐྱེས་རྡོ་སྐྱེས་ཀྱི་འབྲོག་སྡེ་ཡིན་ཙང་ཨ་ནི་ཁོ་འབྲོག་སྡེ་གི་ཅིག་སྐད་ཡིན་པ་ལ་ཡང་ཁོ་ཏོག་ཙམ་མ་འདྲ་བ་དེ་ག་རེ་ཟེར་ན་གཞིས་རྩེ་ངོས་ཕྱོགས་ཀྱི་གཙང་པའི་སྐད་དང་གཙང་སྐད་དང་ཏོག་ཙམ་ཐག་ཉེ་བསྡད་པ་འདྲེས་བསྡད་པ། འོ་ད་འདི་འདྲས་ཅིག་ཞིབ་ཕྲ་དབྱེ་བ་ཕྱེ་ན་འདི་འདྲས་ཅིག་བྱེད་རྒྱུ་ཡོད་རེད། མངའ་རིས་ཀྱི་སྒར་རྫོང་དང་སྤུ་ཧྲེང་རྫོང་། སྒེར་རྩེ་རྫོང་། དགེ་རྒྱས་རྫོང་། རུ་ཐོག་རྫོང་། རྩ་མདའ་རྫོང་། མཚོ་ཆེན་རྫོང་གི་རྫོང་ཁག་བདུན་གྱི་ཁ་སྐད་ལ་འབྲོག་སྐད་དང་རོང་སྐད་གཉིས་སུ་ཕྱེ་ཡོད། སྒེར་རྩེ་ལ་ཨ་མདོའི་སྐད་ཡོད་ཚུལ་དང་། དགེ་རྒྱས་ཀྱི་སྒེར་སྐད་དང་གཡོ་ར་སོགས། རུ་ཐོག་གི་ཨ་རུ་དང་དུང་རུ་སོགས་ལ་ཁམས་སྐད་ཡོད་ཚུལ། སྒར་གྱི་ཕྱོགས་ལ་སྒར་སྨད་ཚེ་ཞིང་